ཨོ་ཡ། ད་དེ་རིང་ང་ཚོ་སྒྲ་སྡེ་སུམ་ཅུ་པའི་གཞུང་ལུགས་འཆད་ཁྲིད་ཉི་མ་གསུམ་པ་དེ་རེད། སྒྲ་སྡེ་སུམ་ཅུ་པའི་གཞུང་ལུགས་འཆད་ཁྲིད་ཉི་མ་གསུམ་པ་དེའི་ནང་ལོགས་ལ་ད་གཙོ་བོ་དེ་ཞུ་ཡ་འདྲ་པོ་དེ། ཨ་ནི་དང་པོ་དེ་ངས་སྔ་མ་སྦྱངས་ཚར་བ་དང་སུམ་ཅུ་པའི་སྒྲོམ་གཞི་གཅིག་མགོ་ནས་མར་ཞུ་གི་ཡིན། སྐར་མ་གསུམ་ཅིག་ཡིན་ན་དེ་ཏོག་ཙམ་གལ་ཆེ་བ་འདྲ་ཞིག་མཐོང་གི་འདུག་ང་ཚོ་སུམ་ཅུ་པ་མང་པོ་སྦྱངས་ཚར་རེད་དེ། མཚམས་མཚམས་སྡོམ་འདྲ་ཞིག་རྒྱག་མ་ཐུབ་ནས་ལྷག་འགྲོ་ཡ་ཡོང་གི་ཡོད་པ་ཡིན་དུས། ལགས་སེ། བོད་གངས་ཅན་ལྗོངས་ལ་ད་བརྡ་སྤྲོད་པའི་བསྟན་བཅོས་ཟེར་ན་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་དེ་རེད། དེ་ནས་དེ་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་སུམ་ཅུ་པའི་གི་རྣམ་གཞག་དེ་ཕྲད་དང་རྣམ་དབྱེ་གི་རྣམ་གཞག་སྟོན་པ་རེད། རྟགས་ཀྱི་འཇུག་པ་དེ་ནི་བྱ་ཚིག་གི་དང་དུས་གསུམ་གྱི་རྣམ་གཞག་སྟོན་པའི་གཞུང་རེད། དེའི་ནང་ལོགས་ནས་སུམ་ཅུ་པའི་གི་གཞུང་དེ་མར་འཆད་པ་བྱེད་པ་ལ། ཐོག་མར་མཚན་གྱི་དོན་རྒྱ་གར་སྐད་ཀྱི་ཐོག་ལ་སྨོས་པ། བོད་སྐད་ཀྱི་ཐོག་ལ་སྨོས་པ། ཨ་ནི་འགྱུར་གྱི་ཕྱག་དེ་ནས་དེའི་གཞུག་གུ་དེ་ལ་མཆོད་པ་བརྗོད་པའི་ཡུལ་ལྔ། ཨ་ནི་བརྩམ་པ་དམ་བཅའ་བའི་གཞུང་གཅིག་ཤོ་ལོ་ཀ་གཅིག་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་མར་སླེབས་ཡོང་དུས་ཙམ་པ་ལ་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་དང་མིང་ཚིག་གི་འཇུག་པ་བཤད་པ་ཟེར་ནས་གཉིས། སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ཡི་གེ་གི་རྣམ་གཞག་སྤྱིར་བཤད་ནས་དབྱངས་དང་གསལ་བྱེད་དང་། འོ་ཡ། སྔོན་འཇུག་དང་རྗེས་འཇུག་དང་དེ་གའི་དེ་རྣམ་གཞག་དེ་བཤད། དེ་ནས་དེའི་གཞུག་གུ་དེ་ལ་མིང་ཚིག་གི་འཇུག་པ་བཤད་ཡོང་དུས། དེ་ལ་ཡང་ས་བཅད་མི་འདྲ་བ་གཉིས། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གཙོ་བོའི་དབང་དུ་བྱས་ནས་མར་འགྲོ་འོང་དུས་ཙམ་པ་ལ་དེ་གའི་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་དང་ཚིགས་བཅད་བྲོ་ཡི་མན་ངག་བཤད་པ་ཟེར་ནས་གཉིས་ཡོད་རེད་པ། དེ་རེད། སྦྱར་བྱ་ཡི་གེ་གི་རྣམ་གཞག་གི་ནང་ལོགས་ལ་ཡི་གེ་གི་རྣམ་གཞག་ཟེར་ཡ་གཅིག་དང་། དེ་ནས་མིང་ཚིག་གི་རྣམ་གཞག་དེའི་ནང་ལོགས་ནས་མིང་ཚིག་གི་འཇུག་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ས་བཅད་གཙོ་བོ་འདྲ་བོ་དེ་གཉིས། ད་པས་ས་བཅད་གཙོ་བོ་འདྲ་བོ་དེ་མིན་གཉིས། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་གཅིག་དང་། ཨ་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་ས་བཅད་གཉིས་དེ་རེད། ས་བཅད་གཉིས་པོ་དེ་ཡིན་གཅིག་མིན་གཅིག་དགོས་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་གཅིག་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེ་གཉིས། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་རྣམ་དབྱེ་བརྒྱད་དེ་བསྟན་གྱི་རེད་ཟེར་ནས། ད་རྣམ་དབྱེ་དང་པོ་དེ་དངོས་སུ་བསྟན་ཡོད་མ་རེད། རྣམ་དབྱེ་བདུན་དེ་བྱས། ཨ་ནི་དེའི་སྒང་ལ་ཕྲད་གཞན་དབང་ཅན་བཞི་སྟེ། སླར་བསྡུ། རྫོགས། ཨ་ནི་ལྷག་བཅས། ཨ་ནི་རྒྱན་སྡུད། འབྱེད་སྡུད། འོ་དེ་བཞི་དེ་བྱས་ནས་སྡོམ་བྱས་ནས། དེ་གི་ནང་ལོགས་ལ་ས་བཅད་དེ་ག་རེ་ནང་ལ་ཚུད་ཚར་རེད་ཟེར་ན། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་གི་ས་བཅད་དེའི་ནང་ལོགས་ལ་ཚུད་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེ་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ཕྲད་རང་དབང་ཅན་དྲུག་དེ་དྲུག་དེ་རེད། ནི་སྒྲ། དང་སྒྲ། དེ་སྒྲ། ད་སྒྲ། ག་སྒྲ། ཅི་སྒྲ་དེ་རེད། འོ་དེ་རེད། ད་དེ་ད་སུམ་ཅུ་པའི་གི་སྒྲོམ་གཞི་འདྲ་པོ་དེ་དེ་རེད། ད་ལྟ་བར་དུ་ང་ཚོ་ག་རེ་སྦྱངས་ཚར་བ་རེད་ཟེར་དུས་ཙམ་པ་ལ་མཚན་གྱི་དོན་རེད། འགྱུར་གྱི་ཕྱག་རེད། ཨ་ནི་མཆོད་བརྗོད་རེད། བརྩམ་པ་དམ་བཅའ་བ་དེ་གའི་དེ་ཕྱིན་ཚར་བ་རེད། དེའི་ནང་ལོགས་ནས་ཁྱེད་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དགོངས་པ་བཅངས་དགོས་ཡ་དང་ངེས་པར་དུ་ཐུགས་སྣང་གནང་དགོས་ཡ་འདྲ་པོ་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་མཚན་གྱི་དོན་སྐབས་དེ་ལ་ཡ། མཚན་གྱི་དོན་སྨོས་དགོས་པའི་རྒྱུ་མཚན་བཤད་རྒྱུ་དང་། འགྱུར་ཕྱག་གི་སྐབས་དེ་ལ་ཡིན་ན་འདི་འགྱུར་ཕྱག་གི་ཚུལ་དུ་ལ་སྨོས་དགོས་པའི་རྒྱུ་མཚན་བཤད་རྒྱུ། དེ་ནས་མཆོད་པ་བརྗོད་པའི་ཡུལ་དེ་ལ་གཙོ་བོ་དེ་བཞི་དང་ལྔ། འོ་དེ་གས་དེ་ངོས་འཛིན་ཏག་ཏག་ཅིག་བྱེད་ཐུབ་པའི་སྟེང་ནས་དེའི་ནང་ལོགས་ལ་ལྟ་ཞིབ་པ་དེ་ངོས་འཛིན་བྱེད་ས་དེ་རེད། དེ་ནས་བླ་མ་ཟེར་ཡ་དེ་ངོས་འཛིན་བྱེད་ས་དེའི་ནང་ལོགས་ལ་ཐོན་མི་སམ་བྷོ་ཊ་གི་བླ་མ་སུ་ཡིན་མིན་དེ་ངོས་འཛིན་བྱེད་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་བརྩམ་པ་དམ་བཅའ་བ་དེ་རེད། བརྩམ་པ་དམ་བཅའ་བའི་ཚིགས་བཅད་དེ་ཡིན་གཅིག་མིན་གཅིག་བློ་ལ་དགོས་རེད། ལྷག་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་སྦྱོར་བ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ་ཟེར་ཡ་དེ་ཚིགས་བཅད་དེ་བློ་ལ་ཡོད་པའི་ཐོག་ནས་འདི་བརྩམ་པ་དམ་བཅའ་བ་བསྟན་སྟངས། དེའི་གི་སུམ་ཅུ་པའི་གི་གཞུང་གི་དགོས་སོགས་ཆོས་བཞི་སྟོན་སྟངས་དེ་གས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་འདྲ་དེ་ཡོད་པའི་སྟེང་ནས་ད་ང་ཚོ་ཨ་ནི་རྡོག་རྡོག་འདྲ་པོ་ཅིག་བཤད་པ་ཡིན་ན། ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ག་རེ་འདྲ་པོ་ཅིག་གི་གཞུང་ལུགས་ག་འདྲ་ཅིག་ཡིན་ནའི་མཆོད་པ་བརྗོད་པ་ཟེར་ཡ་ཅིག་དང་བརྩམ་པ་དམ་བཅའ་བ་ཟེར་ཡ་ཅིག་དེ་ཡོད་དེ་རེད་མོ། མང་ཆེ་བ་ལ། ད་ཡིན་ན་ཡང་རྣམ་པ་ཐམས་ཅད་ལ་མེད་པ་དེ་འདྲས་དེ་མཆོད་པ་བརྗོད་པ་ཡོད་ལ་བརྩམ་པ་དམ་བཅའ་བ་མེད་པ་འདྲ་པོ། བརྩམ་པ་དམ་བཅའ་བ་ཡོད་པ་ལ་མཆོད་པ་བརྗོད་པ་མེད་པ་འདྲ་པོ་དེ་འདྲས་ཡོད་རེད་བ། དེ་ང་ཚོ་ག་རེ་གོ་དབུ་མ་དགོངས་པ་རབ་གསལ་རེ་གཅིག་གི་ནང་ལོགས་ལ་གཅིག་ཡིན་ན། དེ་ནི། མཆོད་པ་བརྗོད་པ་ཡོད་པ་ལ་ཨ་ནི་ག་རེ་ཟེར་དགོས་རེད། བརྩམ་པ་དམ་བཅའ་བ་མེད་པ་འདྲ་པོ། བརྩམ་པ་དམ་བཅའ་བ་ཡོད་པ་ལ་ཨ་ནི་མཆོད་པ་བརྗོད་པ་མེད་པ་འདྲ་པོ་དེ་འདྲས་ཀྱི་མཚན་གཞི་དེ་འདྲས་བཞག་ཡོད་པ། དེ་ནང་བཞིན་བྱས་ནས་དེ་གས་དེ་ལ་ཡང་དགོངས་པ་བཞེས་ཡ་ཅིག་གནད་འགག་ཆེན་པོ་གཅིག་ཡིན་ས་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་མཆོད་པ་བརྗོད་པའི་གི་དགོས་པ་འདྲ་པོ་དེ་ག་རེ་རེད། ག་རེ་གི་དགོས་པ་རེད། བརྩམ་པ་དམ་བཅའ་བའི་ཨ་ནི་བཤད་པའི་དགོས་པ་དེ་ག་རེ་རེད། དེ་ཤེས་དགོས་ཀྱི་ས་རེད། དེ་ཁ་སང་ངས་ཞུ་ཡ་བརྗེད་བཞག་མཆོད་པ་བརྗོད་པའི་གི་དགོས་པ་དེ་ནི་ད་གཙོ་བོ་དེ་ང་ཚོ་ནམ་རྒྱུན་ཡིན་ན་ཅིག་གི་བར་ཆད་ཞི་བ་ཟེར་ཡ་དེ་མང་པོ་ཅིག་ལབ་བསྡད་རེད། ད་དེ་ཚོ་གཞུང་ལུགས་ཆེན་པོའི་ནང་ལོགས་ལ་ཡོད་པ་ད་ག་རང་ཚུར་འཁྱེར་ནས་སླེབས་ཡ་རེད་མ་གཏོགས་གལ་ཡོད་མ་རེད། མདོར་བསྡུས་པ་ཡིན་ན་མཆོད་པ་བརྗོད་པའི་དགོས་པ་དེ་གཙོ་བོ་དེ་ཕྱི་ཡི་བར་ཆད་ཞི་བའི་ཆེད་དུ་རེད། ཨ་ནི་བརྩམ་པ་དམ་བཅའ་བཤད་པའི་དགོས་པ་དེ་ནི་གཙོ་བོ་ནང་གི་བར་ཆད་ཞི་བའི་ཆེད་དུ་རེད། ཨ་ནི་ཕྱི་ཡི་བར་ཆད་ཞི་བའི་ཆེད་དུ་ཨ་ནི་མཆོད་པ་བརྗོད་པ་དང་ནང་གི་བར་ཆད་ཞི་བའི་ཆེད་དུ་ཨ་ནི་བརྩམ་པ་དམ་བཅའ་བ་ཟེར་ཡ་དེ་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཅིག་གཞུང་ལུགས་ཆེན་པོ་ལ་ཐོས་བསམ་བྱས་པ་དང་བྱ་བ་ཆེན་པོ་ཅིག་ལ་ཞུགས་ཡོང་དུས་མི་དང་མི་མ་ཡིན་གྱི་བར་ཆད་མང་པོ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་ཕྱི་གི་བར་ཆད་དེ་གས་དེ་སེལ་ཡག་གི་ཆེད་དུ་རང་གི་ལྷག་པའི་ལྷ་དང་དཔེ་དེ་སྐྱེས་བུ་དམ་པ་དེ་གས་དེ་ལ་ཕྱག་ཕུལ་བ་ཕྱག་བྱས་པ་ཡིན་ན་བསོད་ནམས་བསགས། བསོད་ནམས་བསགས་ཡོང་དུས་ཙམ་པ་ལ་བསོད་ནམས་མ་ཡིན་པ་ལྡོག་ནས་བར་ཆད་དེ་གས་དེ་ལྡོག་འགྲོ་གི་རེད་ཟེར་བྱས་ནས། དེ་འདྲ་ཡིན་ཙང་མཆོད་པ་བརྗོད་པའི་དགོས་པ་དེ་ཕྱི་ཡི་བར་ཆད་སེལ་ཡག་གི་ཆེད་དུ་རེད། བརྩམ་པ་དམ་བཅའ་བའི་དགོས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ཕྱི་ཡི་བར་ཆད་མེད་མཁན་ཆགས་ཚར་ནས་ཕྱི་ལོགས་གནོད་བྱེད་མཁན་སུ་གཅིག་མེད་པ་ཡིན་ན་ཡང་སོ་སོ་ལེ་ལོ་བྱས་ནས་ནི་བྱེད་མ་ཐུབ་ཡ་དེ་འདྲ་ལྷག་གི་འདུག་བ་རེད་བ། ང་ཚོ་ཅིག་ཕྱི་ལོགས་ལ་བར་ཆད་བྱེད་ཡོང་མཁན། ཕྲག་དོག་བྱེད་ཡོང་མཁན། སྐྱོན་བརྗོད་བྱེད་ཡོང་མཁན་སུ་གཅིག་མེད་ན་ཡང་སོ་སོ་གཅིག་པོ་བསྡད་ནས་ཡང་། ད་ལྟའི་དུས་ཚོད་ལ་ཡིན་ན་དུས་ཚོད་འབེལ་ཐག་ཆོད་ཡོད་རེད་དེ། བྱེད་མ་ཐུབ་ཡ་ལྷག་འགྲོ་ཡ་དེ་ཚོ་ག་རེ་རེད་ཟེར་དུས་སོ་སོ་གི་སེམས་ནང་ལོགས་ལ་ཡང་ལེ་ལོ་གི་བར་ཆད་ཡོད་ཡ་དེ། དེ་ནས་ལེ་ལོ་གི་བར་ཆད་ཡོད་ཡ་དེ་གི་ད་གཅིག་གི་ངས་བྱེད་ཐུབ་ཀྱི་མ་རེད་བསམ་ཡ་འདྲ་པོ་དང་། བདག་ཉིད་ལ་བརྙས་པ་འདྲ་པོ་དང་། ཡང་གཅིག་གི་བྱེད་འགྲོ་བྱེད་སང་ཉིན་གནངས་ཉིན་དུ་བ་ཡང་བྱེད་མ་ཐུབ་ནས་སྒྱིད་ལུག་པའི་ལས་ཡ་འགྲོ། ཡང་བྱེད་དགོས་ཡ་དེ་ཚོ་བྱེད་མི་དགོས་དེ། བྱེད་དགོས་ཡ་དེ་ཚོ་བྱེད་ནས་མ་བྱེད། བྱེད་མི་དགོས་ཡ་རྐྱང་རྐྱང་བྱས་ནས་བསྡད་བསྡད་ཡ་གི་བྱ་བ་ངན་ཞེན་གྱི་ལེ་ལོ། འོ་དེ་གས་དེ་ལྡོག་ཡ་གི་ཆེད་དུ་ལ་བརྩམ་པ་དམ་བཅའ་བའི་ཅིག་བྱེད་ཚར་དུས་ངས་དེ་བྱེད་ཀྱི་ཡིན་བསམ་ཡ་གི་བསམ་བློ་དེ་དང་ཀུན་སློང་ཅིག་རྟོགས་པ་ཅིག་སྔོན་དུ་འགྲོ་ཚར་དུས་ད་དེ་མུ་མཐུད་ནས་བྱེད་ཐུབ་ཡ། དང་པོ་བརྩམ་པ་དམ་བཅའ་བ་དེ་གི་ནང་གི་བར་ཆད་སེལ་ཡ་དེ་རེད་དོ། འོ་དེ་གས་དེ་ཐུགས་གལ་ཆེན་པོ་ཡིན་ས་རེད། འོ་ཡ་དེ་འདྲ་ཡིན་ཙང་ཡོད་ཅིག་གུ་དེ་ལ་བརྩམ་པ་དམ་བཅའ་བ་དེ་ངས་གནད་འགག་ཆེན་པོ་འདྲ་བོ་ཞིག་མཐོང་འདུག་སྤྱིར་བཏང་ནས་སོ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 ་གི་ཡིན་ན་ཡང་སོ་སོ་གི་མི་ཚེའི་ནང་ལོགས་ལ་འོ་ངས་འདི་ད་ལོ་ལོ་གཅིག་གི་ནང་ལོགས་ལ་ངས་འདི་སྦྱང་གི་ཡིན་བསམ་ཡ་འདྲ་བོ་ཅིག་གི་དེ་བརྩམ་པ་དམ་བཅའ་བ་རེད་བ། ད་ཡིན་རྒྱུ་བརྩམ་པ་དམ་བཅའ་བ་ཟེར་ཡ་དེ་དེབ་འབྲི་དགོས་ཡ་གལ་ཡོད་མ་རེད་བ། ངས་ད་ལོ་འདི་སྦྱང་ཐུབ་པ་བྱེད་ཀྱི་ཡིན། ད་ལོ་འདི་འདྲ་ཞིག་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་ཡ་གི་བསམ་བློ་ཅིག་དེ་སྔོན་ལ་སླེབས། ཨ་ནི་བྱས་ན་ཨ་ནི་དེ་བྱེད་ཐུབ་སོང་ན་བྱེད་ཐུབ་སོང་བསམ་པའི་དགའ་བ་དང་། བྱེད་ཐུབ་མ་སོང་ན་བྱེད་ཐུབ་མ་སོང་བསམ་ཡ་གི་འགྱོད་པ་ཡོད་དུས་ཙམ་པ་ལ་ཡང་རྗེས་ལ་ཡང་ཕན་ཐོགས་འདུག་བ། དེ་འདྲ་ཡིན་ཙང་ངས་ནི་ག་དུས་ཡིན་ན་ཡང་དེ་བརྩམ་པ་དམ་བཅའ་བ་དེ་དཔེ་གནད་འགག་རེད་བསམ། སྤྱོད་འཇུག་གི་ནང་ལོགས་ལ་ཡང་ག་རེ་བ། དང་པོ་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་ཟེར་ནས་བྱས་ནས། དང་པོ་སོ་སོ་གི་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད་ཅིག་ལྟ། ཨ་ནི་བྱེད་ཐུབ་ས་རེད་བསམ་ས་ཅིག་ཡིན་ན་བྱེད་ན་དགོས་པ་འདུག་མི་འདུག་ལྟ། དགོས་པ་ཡོད་ཚར་བའི་གཞུག་གུ་དེ་ལ་ཨ་ནི་འགོ་ཅིག་བཙུགས། འགོ་ཅིག་བཙུགས་ཚར་བའི་གཞུག་གུ་དེ་ལ་མཇུག་སྐྱེལ་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་ཅིག་ཨ་ནི་མཇུག་སྐྱེལ་ཐུབ་ཡ་མེད་པ་ཅིག་དང་བརྩམ་མ་ཐུབ་ཡ་ཅིག་ཡིན་ན་དང་པོ་ཉིད་ནས་མ་བྱས་ནས་བཞག་བཞག་ན། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་རེད་བ། འོ་དེ་གནད་འགག་ཆེན་པོ་ཅིག་རེད་ཤག་བསམ་རེད། ད་དེ་བར་དུ་ཁ་སང་ང་ཚོ་མཆོད་པ་བརྗོད་པ་དང་བརྩམ་པ་དམ་བཅའ་བ་དེ་ཆ་ཚང་ཅིག་ཞུས་ཚར་བ་ཡིན། ཚར་རེད། ད་དེ་གཞུག་གུ་དེ་ལ་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་ཨ་ནི་སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་ཟེར་དེ་རེད། སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་དེ་ལ་ས་བཅད་མི་འདྲ་བ་གཉིས། ཨ་ནི་ཡི་གེ་གི་སྦྱོར་བ་བཤད་པ་དང་ཚིགས་བཅད་འཕྲོ་བའི་མན་ངག་བཤད་པ་དེ་གཉིས་དེ་རེད། ད་འདི་ང་ཚོ་འདི་ཁ་ནས་མར་མགྱོགས་པོ་མགྱོགས་པོ་ལབ་བཞག་ཡ་དེ་གི་ཡང་སྐྱོན་ཅིག་འདུག་མཚམས་མཚམས་རྒྱུགས་སྤྲོད་ཀྱི་ནང་ལོགས་ལ། ཨ་ནི་སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་འཆད་པ་ལ་གཉིས་ཞེས་པའི་གཉིས་དེ་ངོས་འཛིན་བྱེད་ཤོག་འདྲ་བོ་ཅིག་ལབ་འོང་དུས། ཡང་མཚམས་མཚམས་ལྷག་འགྲོ་ཡ་འདྲ་བོ། ནམ་རྒྱུན་རྡོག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 ་རྐྱང་རྐྱང་བཤད་དུས་དེ་འདི་ཕན་གི་མི་འདུག་བྱས་ཙང་ས་བཅད་གཙོ་བོ་གཙོ་བོ་དེ་ཚོ་ངས་ལབ་ཡ་འབད་བརྩོན་བྱེད་ཀྱི་ཡིན། སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་དེ་ས་བཅད་གཉིས་དེ་གལ་ཆེན་པོ་རེད། ས་བཅད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཡི་གེ་གི་སྦྱོར་བ་བཤད་པ་དང་ཚིགས་བཅད་འཕྲོ་བའི་མན་ངག་བཤད་པ་ཟེར་ཡ་དེ་རེད། ཡི་གེ་གི་སྦྱོར་བ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་ད་ཆ་ཚང་ཅིག་ཚུད་འགྲོ་གི་རེད། ཡི་གེ་སྦྱོར་བ་བཤད་པ་ཟེར་ཡ་གི་ས་བཅད་དེ་གི་ནང་ལོགས་ལ་ག་རེ་ག་རེ་ཚུད་འགྲོ་རེད་ཟེར་ན། དང་པོ་ཡི་གེ་གི་རྣམ་གཞག་བཤད། དབྱངས་དང་གསལ་བྱེད་དེ་ཚོ་རྣམ་གཞག་བཤད། ཨ་ནི་མིང་ཚིག་གི་འཇུག་པ་བཤད། དེའི་ནང་ལོགས་ལ་ཕྲད་དང་རྣམ་དབྱེ་རྣམ་གཞག་ཆ་ཚང་བཤད་འགྲོ་རེད། དེ་ནས་དེ་ཐ་མ་ཐ་མ་དེ་ལ་ཚིགས་བཅད་འཕྲོ་བའི་མན་ངག་བཤད་པ་ཟེར་ནས། བསླབ་པའི་རིམ་པ་འདི་ཡིས་ནི། ཤེས་རབ་གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར་ཟེར་ཞུ་བ། དེ་ནས་མར་ལ་ཨ་ནི་ག་སོགས་རེད། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་ཤེས། ཞེས་སོགས་ཀྱི་གཞུང་དེ་གས་དེ་གི་ཚིགས་བཅད་འཕྲོ་བའི་མན་ངག་བཤད་ནས། ད་ས་བཅད་རྡོག་རྡོག་འདྲ་པོ་གཙོ་བོ་དེ་དང་པོ་དང་པོ་སུམ་ཅུ་པའི་གཞུང་ཁོ་རང་གི་ས་བཅད་དེ་ཡི་གེ་གི་སྦྱོར་བ་བཤད་པ་དང་ཚིགས་བཅད་འཕྲོ་བའི་མན་ངག་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་རེད། ད་དེའི་ནང་ལ་ཡི་གེ་གི་སྦྱོར་བ་བཤད་པ་དེ་ལ་ས་བཅད་མི་འདྲ་བ་གཉིས་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཡི་གེ་སྦྱོར་བའི་གཞི་ཡི་གེ་གི་རྣམ་གཞག་བཤད་ཡ་གཅིག་དང་། ཡི་གེ་སྦྱོར་བ་དངོས་ཀྱི་མིང་ཚིག་གི་འཇུག་པ་བསྟན་པ། ད་དེ་མིང་ཚིག་ས་བཅད་དེ་བ་རིང་དྲགས་རེད། ཡི་གེ་གི་རྣམ་གཞག་ཟེར་ཡ་དེ་དང་མིང་ཚིག་གི་འཇུག་པ་ཟེར་ཡ་གཅིག་མར་ལབ་བཞག་ན་སྟབས་བདེ་འདུག་བ། ཡི་གེ་གི་རྣམ་གཞག་དང་མིང་ཚིག་གི་འཇུག་པ། ཡི་གེ་གི་རྣམ་གཞག་ནང་ལ་ག་རེ་བསྟན་གྱི་རེད་ཟེར་ན། དབྱངས་ག་སོགས་རེད། དབྱངས་དང་གསལ་བྱེད་སྔོན་འཇུག་དང་རྗེས་འཇུག་དེ་གས་དེ་བསྟན་གྱི་ཡོད་རེད། མིང་ཚིག་གི་འཇུག་པ་ཟེར་མཁན་དེ་གི་ནང་ལོགས་ལ་ག་རེ་བསྟན་ཡོང་གི་རེད་ཟེར་དུས་ཙམ་པ་ལ། དེ་ནི་ང་ཚོ་ཕྲད་དང་རྣམ་དབྱེ་དེ་གས་དེ་བསྟན་གྱི་རེད་བ། འོ་དེ་གཉིས་སོ། དང་པོ་ཡི་གེ་སྦྱར་བའི་གི་གཞི་ཡི་གེ་གི་རྣམ་གཞག་བསྟན་པ་དེ་ལ་དབྱེ་བའི་སྒོ་ནས་ངོས་བཟུང་བ་དང་། ཨ་ནི་སྔོན་རྗེས་དང་། ད་དེ་གས་དེ་ས་བཅད་དེ་ཚོ་ངས་མར་སྐྱོར་གི་མེད། སོ་སོ་སོ་ཀློག་བཞག་ཡ་བྱེད། ད་མདོར་བསྡུས་པ་ཡིན་ན། ད་འདི་ཡི་གེ་ངོས་འཛིན་བྱེད་ས་དེ་ག་སླེབས་ཡོང་དུས། ཨ་ནི་རྩ་བའི་གི་ཚིག་དེ་ག་རེ་རེད་ཟེར་ན། ཡི་གེ་ཨཱ་ལི་ཀཱ་ལི་གཉིས་ཞེས་པ་དེ་རེད། ཡི་གེ་ཨཱ་ལི་ཀཱ་ལི་གཉིས་ཞེས་པ་དེ་གི་བོད་ཀྱི་ཡི་གེ་ཟེར་ན་ཡང་འདྲ་འདུག་དེ་ལ་ཨ་ནི་ཨཱ་ལི་གཅིག་དང་ཀཱ་ལི་གཅིག་གཉིས་ཡོད་རེད། དེ་བོད་ཀྱི་ཡི་གེ་གཅིག་པོ་ཅིག་ཡ་ཆེ་རེད་མི་འདུག་ཨིན་ཇི་ནང་ལོགས་ལ་ཡང་ད་ག་རང་འདུག་ཧིན་དི་ནང་ལོགས་ལ་ད་ག་རང་འདུག་ད་འདི་གཞན་པ་སྐད་ངས་ཧ་མ་གོ་མ་གཏོགས། གཅིག་དབྱངས་དང་གསལ་བྱེད་གཉིས་ཟེར་ཡ་དེ་སྐད་ཡིག་མང་པོ་ཅིག་ནང་ལ་འདུག་བ། འོ་ཡ། དེ་ལ་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཟེར་ནས་ལབ་པ་བྱས། དེ་ནས་ཨཱ་ལི་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་དུས། ཨཱ་ལི་གསལ་བྱེད་ཨི་སོགས་བཞི་བྱས། ཀཱ་ལི་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། ཀཱ་ལི་30་ཐམ་པའོ་ཟེར་དེ་རེད། ད་དེ་ལས་སླ་པོ་ཡིན་ཙང་ངས་འགྲེལ་བཤད་ཞུ་དགོས་ཡ་ཅིག་གང་ཅི་མི་འདུག་ད་འདི་ལ་དོགས་པ་འདྲ་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ལམ་སང་དོགས་པ་ཅིག་སླེབས་ཡོང་རེད། ད་འདི་དཔེ་ཆ་ལྟ་མཁན་ལ་བཤད་ཀྱི་ཡོད་པ་ཡིན་དུས་ཚིག་འདི་རེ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 ་འགྲེལ་བཤད་རྒྱག་དགོས་ཅེས་མ། དོགས་པ་དོགས་པ་རྡོག་རྡོག་ཏུ་མ་ལབ་ཀྱི་ཡིན་ད། དང་པོ་ཟེར་རེད་པ། ད་ནི་ཨཱ་ལི་ཟེར་མཁན་དེ་ཀ་ལི་འདི་གསལ་བྱེད་སུམ་མ་རེད། ཨཱ་ལི་ཟེར་མཁན་དེ་དབྱངས་བཞི་དེ་ལ་ལབ་ཀྱི་རེད། ཀ་ལི་ཟེར་མཁན་དེ་གསལ་བྱེད་30་ལ་ལབ་ཀྱི་རེད་ཟེར་ལབ་རེད། དེ་འདྲ་ཡིན་པ་ཡིན་ན་དོགས་པ་ཅིག་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ། ཨ་ནི་དབྱངས་ལ་ཨཱ་ལི་ལབ་དགོས་ཡའི་རྒྱུ་མཚན་ཅི་རེད། གསལ་བྱེད་ལ་ཀ་ལི་ལབ་དགོས་ཡའི་རྒྱུ་མཚན་ཅི་རེད་ཟེར་དྲི་བ་དེ་སླེབས་རེད། དྲི་བ་དེ་སླེབས་ཡོང་དུས་ཙམ་པ་ལ་ལན་སྟབས་བདེ་པོ་བརྒྱབ་ན་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དབྱངས་ལ་ཨཱ་ལི་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད། རེད་བ། དབྱངས་ལ་ཨཱ་ལི་ལབ་དགོས་ཡའི་རྒྱུ་མཚན་དེ་དང་། ཨ་ནི་གསལ་བྱེད་ལ་ཀ་ལི་ལབ་དགོས་ཡའི་ནང་ལོགས་ལ་དོགས་པ་ཡོད་ས་དེ་ཨ་རེད། ད་ཨ་ནི་གསལ་བྱེད་དེ་ལ་ཀ་ལི་ལབ་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གསལ་བྱེད་ཀྱི་ཡི་གེ་ནང་ལོགས་ནས་དང་པོ་དེ་ཀ་ཡིན་ཙང་། ཨ་ནི་དེ་ལ་ཡ་ཀ་ལི་ཟེར་ནས་ལབ་པ་རེད་ཟེར་ལབ་རེད། དེ་ནས་བྱས་དེ་འདྲ་ཡིན་ན་ད་དེ་ནས་ཁྱེད་རང་གིས་དཔེ་དེ་ཨ་ནི་དབྱངས་ལ་ཨཱ་ལི་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད། ཨ་དེ་དབྱངས་མ་རེད་བ། དབྱངས་དེ་ཨ་ནི་ཨ་དེ་དབྱངས་མ་ཡིན་པ་ཡིན་ཙང་ཨ་ལ་དབྱངས་ཟེར་ནས་ཨ་ལ་མ་རེད་བ། དབྱངས་ལ་ཨཱ་ལི་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ནས་ལབ་ཡོང་དུས། ད་འདི་དྲི་བ་འདི་ལ་འོག་ལ་ལན་ཡོད་རེད་བ། འོ་དེ་གས་དེ་ཐུགས་ལ་བཅངས་ཡ་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་འདི་ལ་འདི་ག་རང་འདུག་བ། ཚིག་དེ་འདི་འདུག་ཨ་ནི་ཚུལ་ཇི་ལྟར་མཚོན་པར་བྱས་ན་ཟེར་འདི་རེད། ཚིག་དེ་ཡང་འདི་སྒྲ་ཐིག་གི་ཚིག་དེ་ཚོ་མ་ཏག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 ་མ་འགྲོ་ན་མཚམས་མཚམས་ཚིག་འདི་ལ་ནག་ཁུང་ཁྱེར་ནས་དཔེ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འདུག་ཚུལ་ཇི་ལྟ་བུར་མཚོན་པར་བྱས་ན། བོད་ཀྱི་དབྱངས་ལ་ཨ་ཡིག་མེད་པས་ཨ་ཕྲེང་གི་དོན་དངོས་སུ་མེད་ཀྱང་། རྒྱ་གར་གྱི་དབྱངས་ལ་ཨ་ཡིག་ལ་སོགས་པའི་ཕྲེང་བ་དངོས་སུ་ཡོད་པས་དེ་ལ་ཨ་ཕྲེང་ཞེས་བཏགས་པ་བཞིན་དུ། བོད་ཀྱི་ཨི་ལ་སོགས་པ་ཡང་དེའི་ནང་ནས་ཆུང་ཞིང་དེ་དང་ཆ་མཐུན་པས་ཨཱ་ལི་ཞེས་གདགས་སུ་རུང་བར་མཚོན་ཞིང་གོ་ནུས་པའི་སྒོ་ནས་སོ། འདིར་ལན་འདི་རེད། ད་མདོ་དོན་འདྲ་པོ་ཅིག་ལབ་པ་ཡིན་ན་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་དབྱངས་འདི་ལ་ཨཱ་ལི་ལབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། དོན་ངོ་མ་བྱས་པ་ཡིན་ན་ཨ་ནི་བོད་ཀྱི་དབྱངས་འདི་ལ་ཨ་ཡིག་འདི་ཡོད་མ་རེད། ད་སྒྲ་ཐིག་གི་ཤིག་ལུགས་ལ་དབྱངས་བཞི་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་དེ་དབྱངས་མ་རེད། ཨ་དེ་དབྱངས་མ་རེད། དེ་ཡིན་ན་ཡང་དེ་ལ་ཨཱ་ལི་ལབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱ་གར་གྱི་དབྱངས་ཀྱི་ནང་ལོགས་ནས་ཡི་གེ་དང་པོ་དེ། འདི་དབྱངས་ཀྱི་ཡི་གེ་དང་པོ་དེ་ཨ་རེད། ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཟེར་ནས་ཡོད་རེད་བ། དེ་འདྲ་ཡིན་ཙང་ཡི་གེ་དང་པོ་དེ་ཨ་རེད། དེ་འདྲ་ཡིན་པ་ནང་བཞིན་བྱས་ནས་བོད་པའི་གི་ནི་ཁོ་རང་ཚོ་གི་རྒྱ་གར་གྱི་དབྱངས་དེ་ལ་ཨཱ་ལི་ཟེར་ནས་མིང་བཏགས་ཀྱི་ཡོད་པ་ནང་བཞིན། བོད་པའི་གི་དབྱངས་དེ་གས་དེ་ཡང་མ་ཁུངས་གཏུགས་ས་འདྲ་པོ་དེ་དང་མ་ཆུང་། ཕ་ཡ་ད་ཆ་ཆུང་ང་ས་ཆུང་ལས་དོ་མ་སྟོན་ས་འདྲ་པོ་དེ་ག་བ་ནས་བཏོན་པ་རེད་ཟེར་ན། རྒྱ་གར་གྱི་དབྱངས་ནས་མ་བཏོན་པ་ཡིན་པ་ཡིན་ཙང་། ཨ་ནི་རྒྱ་གར་གྱི་ཡི་གེ་དེ་ལ་དབྱངས་དེ་ལ་ཨཱ་ལི་ཞེས་བཏགས་པ་ནང་བཞིན་བོད་པའི་གི་དབྱངས་དེ་ལ་ཡང་ཨཱ་ལི་ཞེས་བཏགས་པ་རེད། ད་དུང་རྡོག་རྡོག་དེར་བོད་པའི་གི་ཡི་གེ་ཆོས་ཅན་ཁྱོད་ལ་ཨཱ་ལི་ཞེས་བཏགས་དགོས་ཏེ། རྒྱ་གར་གྱི་དབྱངས་དེ་ལ་ཨཱ་ལི་ཞེས་བཏགས་པ་གང་ཞིག་བོད་ཀྱི་ཡི་གེ་དེ་ཨ་ནི་རྒྱ་གར་གྱི་དབྱངས་ལས་མ་ལེན་པ་ཡིན་པའི་ཕྱིར། རྡོག་རྡོག་འདྲ་པོ་དེ་རེད། རེད་བ། དེ་འགྲིག་པ་བྱས། འོ་ཡ་དེ་རེད། ད་དེ་གིས་འགྲིག་པ་བྱས། ད་འདི་ནི་མ་ལ་ཨ་ནི་གནས་ཚུལ་འདྲ་པོ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ད་དེ་ཡང་ངས་དང་པོ་གཅིག་ཚིག་གཅིག་ཀློག་བཞག་ན་ཨ་ནི་གསལ་པོ་ཆགས་འགྲོ་གི་རེད། ད་བོད་པའི་གི་ཡི་གེ་ཀ་ལི་30་པོ་ཐམ་པ་དེ་ཨ་ནི་མ་གཏན་འབེབས་བཟོ་སྟངས་དེ་རེད། འདི་རེད། འོ་ཡ། ཀ་ལི་ཀ་ཕྲེང་30་ཐམ་པ་སྟེ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་ག་ཡ་ར་ལ་ཤ་ས་ཧ་ཨ་རྣམས་སུ་ངེས་པའོ། ད་འདིར་ད་འདི་འོག་གི་ཚིག་དེ་ཨ་ནི་ཀློག་ཐུབ་ན་ཡག་པོ་ཡོད་རེད། དང་པོ་ངས་ཅིག་ཀློག་ཨ་ནི་འགྲེལ་བཤད་དེ་ཁ་ནས་མ་མགྱོགས་པོ་མགྱོགས་པོ་ལབ་བཞག་གིན་ད། འདིར་བོད་སྐད་སོར་བཞག་ལ་རིང་ཐུང་གི་རྣམ་གཞག་མེད་པས། རྒྱ་གར་གྱི་དབྱངས་ནི་ཨ་ཨི་ཨུ་ཨེ་ཨོ་རྣམས་དང་། རི་རི་ལི་ལི་བཞི་མི་མཁོ་བས་བོར་ཞིང་། དབྱངས་དང་པོ་ཨ་ཡིག་དེ་བོད་ཀྱི་གསལ་བྱེད་ཐ་མར་བསྣན་པས། དེའི་ལྷག་མ་ཨི་ཨུ་ཨེ་ཨོ་བཞི་ལ་དབྱངས་ཀྱི་ངེས་པ་མཛད་དོ། གསལ་བྱེད་ཀྱང་རྒྱ་གར་གྱི་སྡེ་པའི་གི་བཞི་པ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཌ་ཧ་བཏགས་ཌྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ་དང་། ལོག་པ་ཀྲ། ཏ་ཞབས་ཀྱུ་ཀྲ། ཐ་ཞབས་ཀྱུ་ཐྲ། ད་ཞབས་ཀྱུ་དྲ། ན་ཞབས་ཀྱུ་ཎ་སྟེ་དགུ་དང་། དྲོ་བ་ཁ་ཡིག་བཅས་པ་དང་10་བོར་བའི་ལྷག་མ་23་གྱི་སྟེང་དུ་བོད་སྐད་ལ་ཉེ་བར་མཁོ་བ་སྟོད་དུ་ཅ་ཆ་ཇ་གསུམ་དང་། འོག་ཏུ་ཞ་ཟ་འ་གསུམ་དང་དྲུག་གི་སྟེང་དུ་དབྱངས་ནི་བོར་བའི་ཨ་ཡིག་བཅས་པ་བདུན་བསྣན་པས་30་ཐམ་པ་ངེས་པར་མཛད་དོ། དེ་རེད་ད། ཚིག་འདི་དེ་རེད་ད། ད་ངས་ཁ་ནས་མར་མགྱོགས་པོ་མགྱོགས་པོ་ལབ་བཞག་ན་ཕལ་ཆེར་ཡག་མི་འགྲོ་བསམ་འདུག་ད་འདི་དྲི་བ་དེ་ག་རེ་བྱས་ནས་སླེབས་ཡོང་གི་རེད་ཟེར་དུས། ཨ་ནི་བོད་པའི་གི་ཡི་གེ་དེ་ལ་ཨ་ནི་གསལ་བྱེད་30་འདུག་དབྱངས་བཞི་འདུག་ཨ་ནི་གསལ་བྱེད་30་དང་དབྱངས་བཞི་པོ་དེ་གཉིས་དེ་དེ་ནས་མར་གཏན་འབེབས་འདྲ་པོ་དེ་འདྲ་བྱས་ཡིན་ན་གཏན་འབེབས་ག་འདྲ་བྱས་ནས་བྱས་པ་རེད་ཟེར་ཡ་དེ་གི་དྲི་བ་དེ་སླེབས། ད་དེ་སླེབས་ཡོང་དུས་ཙམ་པ་ལ་ངས་རྡོག་རྡོག་བྱས་ནས་མར་ལབ་བཞག་གི་ཡིན་རེད་བ། ཨ་ནི་ད་མདོར་བསྡུས་པ་ཡིན་ན་རྒྱ་གར་གྱི་ཡི་གེ་དེ་ལ་དབྱངས་16་ཡོད་རེད་ལབ་འདུག་བ། འདི་དབྱངས་16་ཡི་ནང་ལོགས་ནས་བོད་པའི་གི་ཡི་གེ་དེ་ནང་ལ་དབྱངས་བཞི་གཏན་འབེབས་བཟོ། རྒྱ་གར་གྱི་ཡི་གེ་དེ་གི་ནང་ལོགས་ལ་གསལ་བྱེད་34་ཡོད་པ་དེ། ཨ་ནི་བོད་སྐད་ཀྱི་ནང་ལོགས་ལ་གསལ་བྱེད་ཨ་ནི་ག་ཚོད་རེད། 23། ད་23་མ་ནས་ཨ་ནི་བོད་དབྱངས་ད་རྡོག་རྡོག་འདྲ་བོ་ལབ་ན་ཨ་འདྲ་རེད་ད་དེ་ཡ། རྒྱ་གར་གྱི་ཡི་གེ་གི་ནང་ལོགས་ནས་དབྱངས་ནང་ལོགས་ནས་བྱས་པ་ཡིན་ན་དབྱངས་16་ཡོད་རེད། དབྱངས་16་གི་ནང་ལོགས་ནས་བོད་སྐད་ཀྱི་ནང་ལོགས་ལ་དབྱངས་ག་ཚོད་ལེན་ཡོད་རེད་ཟེར་ན་བཞི་ལེན་ཡོད་རེད། ཨི་ཨུ་ཨེ་ཨོ་བཞི་དེ་དབྱངས་བཞི་གཏན་འབེབས་བཟོ་ཚར་རེད། དེ་ནས་དེའི་གཞུག་གུ་དེ་ལ་རྒྱ་གར་གྱི་ཡི་གེ་གི་ནང་ལོགས་ལ་གསལ་བྱེད་34་ཡོད་རེད། གསལ་བྱེད་34་གི་ནང་ལོགས་ནས་མར་ག་ཚོད་བཏོན་ཡོད་རེད་ལབ་པ་ཡིན་ན་མར་ག་ཚོད་བཏོན་ཡོད་རེད་ཟེར་ན་23་མར་བཏོན་ཡོད་རེད། 23་བཏོན་སོང་ན་ནི་ད་ག་ཚོད་ཆགས་ཚར་རེད། ད་གསལ་བྱེད་30་ལོངས་མ་སོང་ཨ། ད་ག་རེ་ཆགས་རེད་ཟེར་ན་23་གི་སྒང་ལ་ག་རེ་སྣོན་པ་རྒྱག་ཡོད་རེད་ཟེར་ན་རྒྱ་གར་གྱི་ཡི་གེ་གི་ནང་ལོགས་ནས་དབྱངས་ནང་ལོགས་ནས་ཨ་ཅིག་ལྷག་བསྡད་ཡོད་རེད་བ། ཨ་དེ་བོད་པའི་གི་དབྱངས་ནང་ལོགས་མ་བཞག་ནས་གསལ་བྱེད་ནང་ལ་ཚུད་བཞག་བཞག་རེད། ཚུད་བཞག་བཞག་ཡིན་ད་23་སྒང་ལ་གཅིག་ཡར་བཏང་24་ཆགས་སོང་ཨ། 24་ཆགས་རེད། 24་དེའི་སྒང་ལ་ཨ་ནི་ཐོན་མི་རང་གི་ངོས་ནས་གསར་པ་ཡང་བསྣན་བཞག་པ་དེ་ཡི་གེ་དྲུག་ཡོད་རེད་ཟེར། ཡི་གེ་དྲུག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྟོད་ཀྱི་ཅ་ཆ་ཇ་གསུམ། སྨད་ཀྱི་ཞ་ཟ་ག་གསུམ་པོ་དེ་གསར་པ་ཡང་བསྣན། 24་སྒང་ལ་དྲུག་ཡར་བཏང་ནས་30་ཐམ་པ་དེ་གཏན་འབེབས་བཟོ་རེད། འོ་དེར་ངས་ཡང་བསྐྱར་ཅིག་ལབ་རེད་བ། དེ་རྡོག་རྡོག་ད་ངས་རྒྱ་གར་གྱི་ཡི་གེ་ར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 ེ་ནས་མར་ལབ་གི་མེད། ཅེས་ཆོས་སུ་གལ་ཡོད་མ་རེད། རྡོག་རྡོག་འདྲ་པོ་ཅིག་བློ་ལ་ཉར་ཐུབ་ན་ཡག་པོ་འདུག་བསམ་ནས། རྒྱ་གར་གྱི་ཡི་གེ་དེ་ལ་ཡ་དབྱངས་16་གསལ་བྱེད་34་ཡོད་པ་བྱས། དབྱངས་16་གི་ནང་ལོགས་ནས་བོད་སྐད་ལ་དབྱངས་དེ་ལ་བཞི་མ་གཏོགས་ལེན་ཡོད་མ་རེད། ཨི་ཨུ་ཨེ་ཨོ་བཞི་མ་གཏོགས་ལེན་ཡོད་མ་རེད། ཨ་ཨཱ་ཨི་ཨི་ཨུ་ཨུ་ཟེར་ཡ་དེ་རིང་པོ་དེ་ཚོ་ཐུང་ཐུང་དེ་ཚོ་ལེན་ཡོད་མ་རེད། བོད་སྐད་ལ་སྐད་ཆ་གི་ནང་ལོགས་ལ་རིང་པོ་དང་ཐུང་ཐུང་གི་རྣམ་གཞག་དེ་ཡོད་མ་རེད། རྒྱ་གར་ཡིན་ན་ཨ་བ་ར་ཨ་ཆོ་ཊ་ཟེར་ནས་འདི་བཤད་ཐུབ་པ་འདྲ་བོ་རྒྱག་ས་ཅིག་ཡོད་རེད། དེ་ལོགས་ཀ་ཅིག་ཡོད་རེད། བོད་སྐད་ནང་ལ་དེ་མི་དགོས་པ་ཡིན་དུས་དབྱངས་16་གི་ནང་ལོགས་ནས་ང་ཚོར་བོད་སྐད་ལ་ཉེ་བར་མཁོ་བ་དེ་དབྱངས་བཞི་དེ་ལེན་ཡོད་རེད། དེ་ལ་ཀ་ལི་ཨ་ལི་ས་ཇི་ཨི་སོགས་བཞི་ཟེར་བཞི་དེ་དེ་རེད། ད་དེ་ལེན་རེད་བ། དེ་ནས་རྒྱ་གར་གྱི་ཡི་གེ་གི་ནང་ལོགས་ནས་བོད་སྐད་ལ་ག་ཚོད་ག་རེ་ག་རེ་གསལ་བྱེད་ཀྱི་ནང་ལོགས་ནས་ག་རེ་ག་རེ་ལེན་ཡོད་རེད་ཟེར་ན་གསལ་བྱེད་23་ལེན་ཡོད་རེད། གསལ་བྱེད་23་དེ་ག་འདྲ་ག་འདྲ་ལེན་ཡོད་རེད་ཟེར་དུས་ཙམ་པ་ལ་ཀ་ཁ་ག་ང་དེ་གི་དེ་ལེན་ཡོད་རེད། ད་ཙ་ཚ་ཛ་ཉ་ཟེར་ལབ་དགོས་རེད། ཙ་ཚ་ཛ་ཉ་དེ་གི་དེ་ལེན་ཡོད་རེད། ཏ་ཐ་ད་ན་དེ་གི་དེ་ལེན་ཡོད་རེད། པ་ཕ་བ་མ་དེ་གི་དེ་ལེན་ཡོད་རེད། ཡ་ར་ལ་ཝ་དེ་ལེན་ཡོད་རེད། ཤ་ས་ཧ་དེ་ལེན་ཡོད་རེད། དེ་ལེན་ཡོང་དུས་ཙམ་པ་ལ་ག་ཚོད་ཆགས་རེད་ཟེར་ན་23་ཆགས་རེད། དེའི་ནང་ལོགས་ནས་རྒྱ་གར་གྱི་ཡི་གེ་གི་ནང་ལོགས་ནས་མཐུག་པོ་གི་རྣམ་གཞག་དེ་འདྲ་ཡོད་རེད་བ། ག་ཧ་བཏགས་གྷ། ད་ཧ་བཏགས་དྷ། ཙ་ཧ་བཏགས་ཙ་ཟེར་མཁན་དེ་འདྲ་ཡོད་རེད་བ། མཐུག་པོ་དེ་ཚང་མ་ཕུད་ཡོད་རེད། བོད་སྐད་ནང་ལ་མཐུག་པོའི་རྣམ་གཞག་དེ་མེད་པ་རེད། དེ་ནས་ཏ་ཕྱི་ལོགས་ཏྲ། ཐ་ཕྱི་ལོགས་ཐྲ། ད་ཕྱི་ལོགས་དྷྲ། ན་ཕྱི་ལོགས་ནྲ་ཟེར་ནས་ལོག་པ་བཞི་ཞིག་འདུག་བ། ལོག་པ་བཞི་དེ་ཡང་བོད་སྐད་ལ་མི་དགོས་རེད། ད་སྔགས་ཀྱི་བྲི་དུས་ཙམ་པ་ལ་དགོས་རེད་མ་གཏོགས་བོད་སྐད་ནང་ལ་མི་དགོས་པ་ཡིན་དུས་མར་ཕུད་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཤ་ཕྱི་ལོགས་ཁྲ་ཅོ་དེ་དང་ཀ་ཁྱ་བྲི་མཁན་དེ་ཚོ་དེ་བོད་སྐད་ལ་མི་དགོས་པ་ཡིན་ཙང་མར་བཏོན་པ་རེད། བཏོན་ཡོང་དུས་ཙམ་པ་ལ་34་གི་ནང་ལོགས་ནས་མར་བཏོན་དགོས་ཡ་དེ་མཐུག་པོ་ལྔ། ལོག་པ་བཞི། དྲོ་བ་གཅིག་མཐར་ཟད་གཅིག་མར་བཏོན་རེད། ད་དེ་ཡ་རྡོག་རྡོག་ལ་བཤད་ན་གསལ་བྱེད་34་གི་ནང་ལོགས་ནས་མཐུག་པོ་བཞི་དེ་མར། མཐུག་པོ་ལྔ་དེ་མར་བཏོན། ལོག་པ་བཞི་དེ་མར་བཏོན། དྲོ་བ་གཅིག་དེ་མར་བཏོན། མཐར་ཟད་གཅིག་དེ་མར་བཏོན་ནས་མཐའ་མ་དེ་ག་ཚོད་ལྷག་བསྡད་ཡོད་རེད་ཟེར་ན་23་ལྷག་ཡོད་རེད། 23་ཅིག་ལྷག་བསྡད་ཡོད་རེད། དེ་འདྲའི་གི་23་གི་སྒང་ལ་ག་རེ་སྣོན་པ་རྒྱག་དགོས་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ཡི་གེ་དབྱངས་ཀྱི་ནང་ལོགས་ནས་ཨ་དེ་ཚུར་སྣོན་པ་རྒྱག་ནས་24་བཟོ་དགོས་རེད། 24་བཟོ་ཚར་བའི་གཞུག་གུ་དེ་ལ་བོད་སྐད་ཀྱི་གསལ་བྱེད་དེ་24་ཆགས་ཚར་རེད། ད་ནི་གསལ་བྱེད་24་ཆགས་ཚར་དུས་ད་དེའི་གཞུག་གུ་དེ་ལ་གསལ་བྱེད་དྲུག་དེ་སྣོན་པ་རྒྱག་ཡ་དེ་ལ་སྒྲུང་མི་འདྲ་བ་བཤད་སྟངས་མི་འདྲ་བ་གཉིས་ཡོད་རེད། ད་ངས་སྒྲུང་གཉིས་ཀ་རྡོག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 ་བྱས་ནས་མར་བཤད་བཞག་ན་འགྲིག་རེད་བ། འོ་ཡ། སྒྲུང་དང་པོ་དེ་ག་རེ་རེད་ཟེར་ན་ཡོངས་གྲགས་ཀྱི་སྒྲུང་དེ་རེད། གནའ་སྔོན་མ་ནས་བཟུང་སྟེ་ད་ལྟ་བར་དུ་ཁྱབ་བསྡད་ཡ་གི་སྒྲུང་དེ་ག་རེ་རེད་ཟེར་ན། ཐོན་མིའི་གི་དེ་ནས་ཡི་གེ་དེ་སྟོད་ཀྱི་ཅ་ཆ་ཇ་གསུམ་ཅིག་དང་སྨད་ཀྱི་ཞ་ཟ་ག་གསུམ་དེ་སྣོན་པ་བརྒྱབ་པ་རེད་ཟེར་དེ་རེད། དེ་ག་འདྲས་བརྒྱབ་པ་རེད་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ་ནི་ཐོན་མིའི་གི་ད་དེ་ཚོ་ཚང་མ་ལ་གསར་པ་བཟོ། ཕྱི་ལོ་642་གི་ལོ་ལ་དེ་ཚོ་ཕར་བཟོ་ནས་ཕར། ཧ་ལམ་གཅིག་གི་ཚང་མ་ཚར་ཡོད་མཚམས་འདྲ་ཅིག་ལ་ད་དུང་གཅིག་མ་འདང་བ་འདྲ་པོ་ཅིག་གསལ་བྱེད་ཀྱི་མ་འདང་བ་འདྲ་པོ་ཅིག་གི་གནས་ཚུལ་ཡོང་བསྡད་པའི་སྐབས་དེ་ལ་ཨ་ནི་ཕྱི་ལོགས་ཅིག་ལ་འཆམ་འཆམ་ཕེབས་པ་རེད་ཟེར་བ་རེད། ཀུ་ཁ་མ་རུ་ཟེར་ནས་ཕ་བོང་ཁ་གི་འགྲམ་དུ་བ་ལ་འཆམ་འཆམ་ཞིག་ཕེབས། འཆམ་འཆམ་ཞིག་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་མི་གཅིག་ཐུག་རེད་ཟེར། ད་མི་གཅིག་ཐུག་ནས་སྒྲུང་ཅིག་ཡོད་རེད། སྐད་ཆ་ཅིག་བཤད་ད་ག་རེད། མི་གཅིག་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཁོ་མཉམ་དུ་ལ་སྐད་ཆ་ཅིག་བཀའ་མོལ་ཅིག་བྱུང་བ་རེད། བཀའ་མོལ་ཅིག་བྱུང་དུས་སྐབས་ལ་ཨ་ནི་ཁོང་གིས་ཐོན་མི་གིས་ཁོང་ལ་བཀའ་འདྲི་ཞུས། ག་རེ་ཞུས་རེད་ཟེར་དུས། ཨ་ནི་ཁྱོད་ག་བ་ནས་སླེབས་ཡིན་ཟེར་བྱས་ནས་བཀའ་འདྲི་ཞུས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཞང་ཞུང་ནས་སླེབས་ཡིན་ཟེར་ལབ་རེད། ཞང་ཞུང་ཟེར་ཡ་དེ་ང་ཚོ་སྟོད་མངའ་རིས་ཀྱི་ས་ཆ་དེ་ལ་ཟེར་གྱི་ཡོད་རེད། ཞང་ཞུང་ནས་སླེབས་ཡིན་ཟེར་ལབ་རེད། ཨ་ནི་ཞང་ཞུང་ནས་སླེབས་ཡིན་ཟེར་ལབ་འོང་དུས་ཨོ་ཞ་ཞིག་དགོས་འདུག་བ་བསམ་ནས་ཞ་དེ་སྣོན་པ་རྒྱག་རེད་ཟེར་གྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཁྱོད་ག་བ་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་ང་ཟ་འོག་ལ་འགྲོ་གི་ཡིན་ཟེར་ནས་ལབ་འོང་དུས། ཨའོ་དེ་ནས་བསམ་བློ་བཏང་འོང་དུས་ཟ་འོག་ཅིག་དེ་ཟ་དང་འ་གཉིས་དེ་དགོས་འདུག་བསམ་ནས་ཨ་ནི་སྨད་ཀྱི་ཞ་ཟ་ག་གསུམ་དེ་སྣོན་པ་བརྒྱབ་པ་རེད། འོ་དེ་རེད། སྒྲུང་དེ་རེད་ད། དེ་སྒྲུང་རང་རེད། ད་ཡིན་ན་ད་ནམ་རྒྱུན་དེབ་དེ་ཚོ་ནང་ལ་དེ་ཡོད་པ་ཡིན་དུས་དེ་ཡང་མ་ཤེས་ན་ཀ་མེད་འདྲ་ཅིག་རེད། འོ་དེ་རེད། ད་ནི་དེ་འདྲས་བྱས་ནས་སླེབས་འོང་དུས་ཙམ་པ་ལ་ཨ་ནི་ཁྱོད་ག་རེ་བྱེད་ག་འགྲོ་གི་ཡིན་ཟེར་ལབ་འོང་དུས་ང་ཇ་ཉོ་ག་འགྲོ་གི་ཡིན་ལབ་རེད། ཨ་ནི་ཇ་ཅིག་རག་རེད་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཚུར་ག་དུས་སླེབས་ཀྱི་ཡིན་ཟེར་ལབ་དུས་ཙམ་པ་ལ་ཅི་ཆ་ཟེར་ལབ་ནས་ཁ་ ཧ་གོ་མ་སོང་ཟེར་ལབ་དུས་ཅ་དང་ཆ་གཉིས་རག་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྨད་ཀྱི་ཞ་ས་འ་གསུམ་དེ་དང་སྟོད་ཀྱི་ཅ་ཆ་ཆ་གསུམ་དེ་རག་པ་ཡིན་ཙང་ཨ་ནི་ཐོན་མི་ཕར་འགྲོ་ནས་ད་ནི་ཡི་གེ་30་ཐམ་པ་དེ་འདུག་སེ་བྱས་ནས་གཏན་འབེབས་བཟོ་བ་རེད་ཟེར་བྱས་ནས་ད་ནམ་རྒྱུན་གྱི་སྒྲུང་དང་ལོ་རྒྱུས་འགྲེལ་སྐྱོར་དེ་ཚོ་ནང་ལོགས་ལ་དེ་འདྲ་བཤད་ཡོད་རེད། འདི་རེད། ད་དེ་ཡང་གནད་འགག་ཆེན་པོ་རེད། དེ་གི་ག་རེ་སྣོན་པ་རྒྱག་ཡོད་པ་དེ་གི་བསམ་ཚུལ་གཅིག་རེད་པ། ད་དགེ་འདུན་ཆོས་འཕེལ་གྱིས་ཁོང་རྣམ་པ་ཚོ་གི་བཤད་སྟངས་བྱས་ཡོད་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་སྣོན་པ་གསར་པ་རྒྱག་རྒྱུ་དེ་ག་རེ་རེད་ཟེར་ན་ཅ་མ་རེད། ཞ་ས་འ་གསུམ་དེ་སྣོན་པ་རྒྱག་པ་རེད། ཨ་ནི་ཅ་ཆ་ཆ་གསུམ་དེ་སྣོན་པ་རྒྱག་ཡོད་མ་རེད། ཙ་ཚ་ཛ་གསུམ་དེ་སྣོན་པ་རྒྱག་ཡོད་རེད། གང་ཡིན་ཟེར་ན་རྒྱ་གར་གྱི་ཡི་གེ་ནང་ལོགས་ལ་ཙ་ཚ་ཛ་ཟེར་མཁན་དེ་ཡོད་མ་རེད། བོད་སྐད་ཀྱི་ནང་ལོགས་ལ་གསར་པ་ཡོད་པ་ཡིན་ཙང་ཙ་ཚ་ཛ་གསུམ་པོ་དེ་སྣོན་པ་རྒྱག་པ་རེད་མ་གཏོགས་ཅ་ཆ་ཆ་གསུམ་པོ་དེ་སྣོན་པ་རྒྱག་པ་མ་རེད། ད་ལྟ་འདི་ཚོ་སྒྲུང་རེད་ཟེར། ད་ཁོས་རྒྱུ་མཚན་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་རྒྱུ་མཚན་དེ་ཧ་ལས་པ་ཡག་པོ་རེད། རྒྱུ་མཚན་གཅིག་ད་ང་ཚོ་ཧ་གོ་ཡ་དེ་རེད། རྒྱ་གར་ལུང་པ་བསྡད་ཡོད་རེད་བ། རྒྱ་གར་གྱི་སྐད་ཀྱི་ནང་ལོགས་ལ་ཙ་ཚ་ཛ་ཟེར་མཁན་དེ་ཡོད་མ་རེད། ཁ་ཆེ་སྐད་དེ་ཚོ་ནང་ལ་ཛ་ཟེར་ཡ་དེ་ཡོང་གི་འདུག་བ། ཛ་ཟེར་ཡ་དེ་མ་གཏོགས་ཧིན་དི་ཁོ་རང་གི་ནང་ལོགས་ལ་ཛ་ཟེར་ཡ་དེ་ཡོད་མ་རེད། ང་ཚོ་ཡིན་ན་བ་ཇ་དེ་ང་ཚོ་ཁྲོམ་ལ་བ་ཛར་བ་ཛར་ཟེར་གི་འདུག་བ། དེ་ཡིན་རྒྱུ་བ་ཇར་ཟེར་ཡ་འདྲ་བོ་ཅིག་ལ་ཕྱིན་ཛ་གི་རིགས་དེ་ཚོ་དཔེ་ཉུང་ཉུང་རེད་འདུག་བ། ད་ཡིན་ན་ཡང་ཧིན་དི་ནང་ལོགས་ལ་དངོས་གནས་མེད་པ་དེ་ག་རེ་རེད་ཟེར་ན་ཙ་ཚ་ཛ་གསུམ་པོ་དེ་རེད། བོད་སྐད་ཀྱི་ནང་ལོགས་ལ་གསར་པ་སྣོན་པ་རྒྱག་ཡ་དེ་ཙ་ཚ་ཛ་གསུམ་པོ་དེ་སྣོན་པ་རྒྱག་པ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཅ་ལ་སྣོན་པ་རྒྱག་ནས་ག་རེ་རྒྱག་ཟེར་ན་ཙ་ལ་ཙ་རྟགས་ཅིག་རྒྱག་ཆ་ལ་སྣོན་པ་རྒྱག་ནས་ཚ་ལ་ཚ་རྟགས་ཅིག་རྒྱག་ཇ་ལ་ཛ་རྟགས་ཅིག་རྒྱག་འོང་དུས་ཙམ་པ་ལ་ཛ་ཆགས་འགྲོ་རེད། ཅ་ཆ་ཆ་གསུམ་པོ་དེ་ལ་ཡི་གེ་གཟུགས་གཅིག་པ་ར་སྒང་དེ་ལ་རྟགས་ཡོད་མེད་ཅིག་རེད་བ། རྟགས་དེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཐོན་མི་སམ་བྷོ་ཊ་གིས་ངས་གསར་པ་བཟོ་རྒྱུ་འདི་ཚོ་ཡིན་ལབ་ནས་ལབ་ཀྱི་ཡོད་རེད། ད་འདི་ད་རྒྱུ་མཚན་ཧ་ལས་པ་ཡག་པོ་རེད་བ། དེ་ཡིན་པའི་ཡང་བསྐྱར་དཔང་རྟགས་ཅིག་ག་རེ་ཡོད་ཟེར་ན་ཡི་གེ་རྙིང་པ་དེ་འདྲ་གི་ནང་ལོགས་ལ་ཞ་ལ་ཡང་རྟགས་རྒྱག་རྒྱུ་དེ་འདྲ་འདུག་ད་དེ་ད་ཧང་སང་ཡང་གི་དཔྱད་པ་ཡག་པོ་རེད་བསམ་འདུག་དེ་ཞ་དེ་སྣོན་པ་གསར་པ་རྒྱག་རྒྱུ་ཡིན་ཙང་རྟགས་དེ་རྒྱག་བཞག་འོ་དེ་འདྲ་ལབ་རེད། ད་གང་ཅི་དེ་ཚོ་བྲིས་ཏེ་གཞུང་ལུགས་ཀྱི་དཔྱད་པ་འདྲ་བོ་ཆགས་འགྲོ་གི་འདུག་སྟེ། འོ་ཡ་དེ་གས་དེ་གི་ཐོག་ནས་ང་ཚོ་མདོར་བསྡུས་ན་དབྱངས་བཞི་དང་གསལ་བྱེད་30་དེ་གཏན་འབེབས་བཟོ་སྟངས་དེ་དེ་གི་འགྲེལ་བ་བྱེད་ཀྱི་ཡིན་རེད་བ། འོ་ཡ་ད་འདི་ད་ལྟ་ངས་འདིར་ད་ངས་འདི་ཀློག་བྱ་ཆོག་འདི་གི་རྡོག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 ་འདི་རེད། རྒྱ་གར་གྱི་དབྱངས་16་ཡོད་རེད། དབྱངས་བོད་པའི་དབྱངས་བཞི་གཏན་འབེབས་བྱས་རེད། རྒྱ་གར་ལ་གསལ་བྱེད་34་ཡོད་རེད། བོད་སྐད་ལ་དབྱངས་གསལ་བྱེད་དེ་ལ་ཨ་ནི་23་ལ་གཏན་འབེབས་བཟོ། དབྱངས་དེ་ནང་ལ་གཅིག་བསྣན་24་བཟོ། སྟོད་ཀྱི་ཅ་ཆ་ཆ་གསུམ་སྣོན་པ་རྒྱག་སྨད་ཀྱི་ཞ་ས་འ་གསུམ་སྣོན་པ་རྒྱག་ནས་མདོར་བསྡུས་ན་གསལ་བྱེད་30་དང་དབྱངས་བཞི་གཏན་འབེབས་འདུག་སེ་བཟོ་བ་རེད་ཟེར་ལ་རྡོག་རྡོག་དེ་རེད། དེ་ཡང་ཤེས་དགོས་ཡ་དེ་གནད་འགག་རེད་པ་ཞིག་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་དུས་ད་འདི་ལ་དོགས་པ་ཅིག་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ། འདི་ལ་ཨ་ནི་འདི་ལ་ཨ་ལི་ཨེ་སོ་ཨི་ག་སོ་རེད། ཨ་ལི་གསལ་བྱེད་ཨི་སོ་བཞི་ལབ་བཞག་དེ་འདྲ་ཡིན་པ་ཡིན་ཙང་དབྱངས་དེ་ལ་བཞི་མ་གཏོགས་ཡོད་མ་རེད་པས། དབྱངས་དེ་ལྔ་འདོད་པ་དེ་འདྲ་གི་ག་འདྲ་ཡོད་རེད་ཟེར་ལབ་འོང་དུས་གྲ་ཏི་དགེ་བཤེས་རང་ལུགས་ལ་བྱས་པ་ཡིན་ན་དབྱངས་བཞི་མ་གཏོགས་འདོད་གི་མ་རེད། འདི་རེད། ཨ་ནི་སི་ཏུ་པཎ་ཆེན་རེད། ཨ་ནི་ད་ངས་ཆ་ཚང་འདི་དྲན་གྱི་ཡོད་མེད་མི་ཤེས། ད་སི་ཏུ་པཎ་ཆེན་སོགས་འདྲ་བོ་དང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སོགས་འདྲ་བོ་དང་། ཨ་ནི་ཨོ་ཡ་ད་ནི་ང་ཚོ་ལོ་ཙཱ་བ་བློ་གྲོས་བརྟན་པ་གི་སོགས་འདྲ་བོ། ཨོ་ཡ་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་གི་སོགས་འདྲ་བོ། འོ་ཁོང་རྣམ་པ་ཚོ་གི་ཡིན་ན་ད་ནི་ང་ཚོ་ཀ་ནེ་གསལ་བའི་མེ་ལོང་། དངུལ་ཆུ་ཡབ་སྲས་ཁོ་ཚོ་ཚང་མ་གི་ག་རེ་འདོད་ཀྱི་ཡོད་རེད་ཟེར་ན་དབྱངས་ལྔ་འདོད་ཀྱི་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་ན་དག་ཡིག་ངག་སྒྲོན་གྱི་ནང་ལོགས་ལ་དབྱངས་ལྔ་ཡོད་ལབ་ཡོད་རེད་བ། དབྱངས་ལྔ་ཡ་ར་ལ་ཝའི་མདོག་ཟེར་ནས་དབྱངས་ལྔ་ཡོད་རེད་ལབ་ཡོད་རེད། གཅིག་རེད། ད་ག་ནང་བཞིན་གྱི་ད་ནི་དཔེར་ན་ཁ་ཤས་རེད། ས་སྐྱ་པཎྜི་ཏ་གི་ཡི་གེ་སྦྱོར་བ་ནང་ལ་དབྱངས་ལྔ་ཞེས་སྐད་ཆ་བཤད་ཡོད་རེད། དེ་ངས་ཚིག་དེ་ལ་སྐྱོར་ཡ་མི་འདུག་ཨ་ནི་ང་ཚོ་ཨ་ནི་ཀ་ནེ་གསལ་བའི་མེ་ལོང་ནང་ལོགས་ལ་དབྱངས་ལྔ་ཡོད་ལབ་ཡོད་བ། ཐ་མ་ཐ་མ་དེ་ལ་དེའི་ཕྱིར་དབྱངས་ལྔ་བཞེད་པ་བདེ། དེའི་ཕྱིར་དབྱངས་ལྔ་བཞེད་ན་ཡག་ག་ཡོད་རེད་ལབ་ནས་དབྱངས་ལྔ་ཡོད་པ་དེ་ཁྱད་པར་འདི་གས་དེ་རེད། ད་ལྟ་ངས་ད་ལྟ་དྲན་ཐོ་དེ་རེད་ད། ཨོ་ཡ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སོགས་འདྲ་བོ། དཔང་ལོ་ཙཱ་བ་བློ་གྲོས་བརྟན་པ། ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ། དངུལ་ཆུ་ཡབ་སྲས། ད་ཁོང་རྣམ་པ་ཚོ་གིས་དབྱངས་ལྔ་ཁས་ལེན་གྱི་ཡོད་རེད། དེ་ཡང་དྲང་པོ་དྲང་བཞག་འདྲ་བཤད་ན་ལེགས་སྦྱར་ཤེས་དེ་ངས་ཕལ་ཆེ་བ་དེ་གིས་དབྱངས་ལྔ་ཁས་ལེན་བསྡད་པའི་བཟོ་འདྲ་བོ་ཞིག་འདུག་ཨ་ནི་ལེགས་སྦྱར་སྒང་ལ་ཐུགས་སྣང་ཞེ་དྲག་མེད་དེ་ངས་དེ་ཚོ་ཁྲིད་ཀྱི་དབྱངས་ལྔ་ཁས་མི་ལེན་པའི་བཟོ་འདྲ་བོ་ཅིག་དབྱངས་ལྔ་དེ་ཁས་མ་ལེན་ན་སྐྱོན་ཆེན་པོ་གཅིག་ཡོད་རེད། སྐྱོན་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན་རྟགས་འཇུག་གི་ནང་ལོགས་ལ་མོ་ཡི་བརྗོད་པ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ཡ་ཅིག་ཡོད་པ། དེ་ལ་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འགྲེལ་བཤད་རྒྱག་ཡ་རྒྱག་ཡོང་གི་རེད་པས། ང་ཚོ་དཔེ་ཆ་བ་ལ་ཚིག་ཕྱེ་ནས་འདྲ་བ་འབྲེལ་བ་མེད་མཁན་ཅིག་ཕར་བཞག་ཤོག་ནས་ཕར་འགྲེལ་བཤད་ཅིག་རྒྱག་ཤེས་ཀྱི་རེད་བ། ཡ་སྐོར་ར་རྒྱག་མར་སྐོར་ར་རྒྱག་སྣོན་པ་བཏབ་མར་འཐེན་དགོས་ཡ་དང་དུ་སོ་སོ་ནས་ཡིན་ན་ཡང་ཕར་ཚིག་ལ་མགྱོགས་པོ་ཞེ་དྲག་ཡོད་མ་རེད། མོ་ཡི་བརྗོད་པ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ཡ་གི་རྟགས་འཇུག་གི་རྩ་བ་དེ་ལ་འགྲེལ་བཤད་རྒྱག་འོང་དུས་གྲ་སྒྲིག་ལ་དཀའ་ལས་ཁག་པོ་འདྲ་པོ་ཅིག་རྒྱག་དགོས་པ་རེད། དེ་འདྲ་ཡིན་ཙང་ཨ་ནི་དབྱངས་ལྔ་བཞེད་མཁན་དེ་གས་དེ་རེད། དབྱངས་བཞི་བཞེད་མཁན་དེ་ད་གྲ་སྒྲིག་ལ་སོགས་པ་དེ་རེད་དེ་རེད། ད་ཁོ་ཚོ་གི་དབྱངས་ལྔ་བཞེད་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ལ། དབྱངས་ཀྱི་ནང་ལོགས་ལ་དབྱིན་ཇི་ནང་ལོགས་ལ་ལྔ་ཡོད་རེད་བ། དབྱངས་ལྔ་དེ་དངོས་གནས་དྲང་གནས་ཡོད་དགོས་ཡ་འདྲ་བོ་ཅིག་རེད། ཨ་དེ་དབྱངས་རེད་བ་ཡ། རེད་བ། ཨ་ནི་ཨ་དང་ཨའི་དང་ཨི་དང་ཨོ་དང་དེ་འདྲ་ཡོད་བ། ཡུ་དང་དེ་འདྲ་ཡོད་དུས་ཙམ་པ་ལ། ཨེ་དེ་དབྱངས་རེད་བ། དབྱིན་ཇི་ནང་ལ། དབྱངས་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་ངོ་བོ་གཅིག་གི་གོ་ཡ་གང་ཡང་ཡོད་མ་རེད། ཡི་གེ་གི་གདངས་ཀྱི་ནང་ལོགས་ལ་ཡོད་རེད་བ། ཀ། ཀི། ཀུ། ཀེ། ཀོ་ཟེར་ཅིག་ལྔ་འདུག་བ་ཡ། ཡོད་པ་ཡིན་དུས་ཨ་ནི་ཨ་དེ་དབྱངས་རེད་ཟེར་གྱི་ཡོད་རེད། ཡིན་པའི་རྒྱུ་མཚན་དེ་ཨ་དེ་རྣམ་པ་མི་གསལ་བའི་ཚུལ་གཅིག་གི་ནང་ལོགས་ལ་འདུག་དབྱངས་ཡི་གེ་ག་འདྲས་ཞིག་ཀློག་གི་ཡིན་ན་ཡང་ཨི་ཨུ་ཨེ་ཨོ་ཨ་ནང་ལོགས་ལ་འདུས་དེ་ངེས་ཅན་རྐྱང་རྐྱང་རེད་ཤག་དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་དཔེ་དེ་ཁ་འདྲ་ཅིག་ཡིན་ན་ཁ་ཟེར་ཡ་འདྲ་ཅིག་ཡིན་ན་འདི་རེད་བ། ཨ། ཁི། ཁུ། ཁེ། ཁོ་ཟེར་ནས་ད་འདུག་དེ་འདྲ་ཡིན་ཙང་དབྱངས་ལྔ་བཞེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཕྱིར་དབྱངས་ལྔ་བཞེད་པ་བདེ། ཁག་ཡོད་མ་རེད། དེ་ཕྱིར་དབྱངས་ལྔ་བཞེད་པ་བདེ་ཟེར་ཡ་དེ་དངོས་གནས་བདེ་བའི་བཟོ་འདྲ་ཅིག་ཡོད་རེད། ད་རང་ལུགས་ལ་ཡང་ཨ་ནི་ཨ་དེ་དབྱངས་མ་རེད། དབྱངས་དེ་ལ་བཞི་མ་གཏོགས་མེད་དེ་ང་ཚོ་སུམ་ཅུ་པའི་རྩ་བ་ཁོ་རང་ལ་ཁུངས་གཏུགས་བཞག་དགོས་རེད། ཨ་ལི་གསལ་བྱེད་ཨི་སོགས་བཞི་ཡིན་ལབ་བཞག་དེ་འདྲ་ཡིན་ཙང་རྩ་བ་ཁོ་རང་ནང་ལོགས་ལ་ཕར་བཞི་མ་གཏོགས་བྱས་པའི་ལྔ་ཡོད་ཟེར་ནས་ལབ་ཡོད་མ་རེད། ཡོད་ན་ལྔ་ཡོད་པ་ཡིན་ན་འདི་ནང་ལ་ཨ་ལི་གསལ་བྱེད་ཨི་སོགས་ལྔ་ཟེར་ལབ་ཀྱི་རེད་བ། ཡིན་ན་ཡང་འདི་ནང་ལོགས་ལ་ཨ་ལི་གསལ་བྱེད་ཨི་སོགས་བཞི་མ་གཏོགས་ལབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་གས་དེ་ལ་རྣམ་པ་མི་གསལ་བའི་ཚུལ་གྱིས་ཡོད་པ་དེ་ལ་ནི་ཡོད་གོ་མི་ཆོད་ཟེར། ད་ཧ་ལམ་མ་སོང་ནས་རྟེན་ཅན་མཐོང་ལམ་བར་ཆད་མེད་ལམ་རྒྱུད་ལ་མཚོན་བྱ་མེད་ཟེར་དེ་དང་འདྲ་བོ་འདྲ་བོ་ཆགས་ནས། འོ་ཡ་དངོས་གནས་མཚོན་གྱི་མ་རེད་ཟེར་ལབ་ནས། འོ་དེ་རེད། རྡོག་རྡོག་དེ་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་དྲང་པོ་དྲང་རྐྱང་བཤད་ན་འགལ་བ་ད་ཡོད་མ་རེད། སྒྲ་སྡེ་གིས་ཡང་ཨ་ཟེར་དུས་ཙམ་པ་ལ་རྣམ་པ་མི་གསལ་བའི་ཚུལ་གྱིས་ཡོད་པ་ཅིག་ཧ་ཁས་ལེན་གྱི་ཡོད་རེད། ད་རྣམ་པ་མི་གསལ་བའི་ཚུལ་གཅིག་གིས་ཡོད་པ་དེ་ལ་དབྱངས་ཀྱི་གོ་མི་ཆོད་ཡ་འདྲ་པོ་ཅིག་དངོས་སུ་ཡི་གེ་གཟུགས་ཡོད་པ་དེ་ལ་ཨ་ནི་དབྱངས་བཞག་གི་ཡིན་ཟེར་བྱས་ནས་འགྲོ་གི་ཡོད་རེད། འོ་ཡ་དེ་གི་ཐོག་ནས་འབྲི་བ་བྱེད། ད་འདི་བར་དུ་དེ་ལ་ཨ་ནི་ཁ་ཅིག་ཅིག་ཡོད་རེད། ཨ་ལི་གསལ་བྱེད་ཅེས་སོགས་ལ་རྣམ་གླིང་པཎ་ཆེན་ལ་སོགས་པའི་མཁས་པ་དུ་མས་གཞན་དུ་བཤད་པ་སྣང་ཡང་། གོང་དུ་བཤད་པ་ལྟར་ཞྭ་ལུ་ལོ་ཆེན་གྱིས་ཀྱང་ཨ་ནི་བཞེད་ཅིང་དེ་ཉིད་འཐད་པར་སེམས་ཏེ་ཟེར་ཡ་དེ་ལ་སླེབས་འོང་དུས་ཙམ་པ་ལ་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས། ད་ང་ཚོ་འདི་འདྲའི་གི་ཞིབ་ཚགས་པོ་ཁ་ཤས་ཡང་ཞིབ་ཚགས་པོ་སྦྱང་མཁན་དེ་འདྲ་ཡོད་རྒྱུ་རེད་བ། དེ་འདྲ་ཡིན་ཙང་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་ག་རེ་ལ་བཤད་བཞག་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཐབས་དང་ཤེས་རབ་ལ་བཤད་བཞག་ཡོད་རེད། དབྱངས་དང་གསལ་བྱེད་ཟེར་མཁན་དེ། དེ་ངས་དེ་ཚིག་དེ་མར་སྐྱོར་བ་ཡིན་ན་དེ། རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱི་སུམ་ཅུ་པའི་སུམ་རྟགས་དང་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་ལེགས་བཤད་སྣང་བྱེད་ནོར་བུ་ཟེར་མཁན་ཅིག་ཡོད་རེད། དེའི་ནང་ལོགས་འདི་རེད་ད། དེ་ངས་འདི་ཚིག་དེ་ག་ཅིག་ནས་དྲང་གི་ཡོད་རེད་ཟེར་ན་ཁ་ཅིག་ཅིག་འདུག་བ། ཨ་ལི་གསལ་བྱེད་ཅེས་སོགས་པའི་གསལ་བྱེད་ལ་རྣམ་གླིང་པ་སོགས་མཁས་པ་སྔ་མ་དུ་མས་གཞན་དུ་བཤད་པ་སྣང་ཡང་གོང་དུ་བཤད་པ་ལྟར་ཞྭ་ལུ་ལོ་ཆེན་གྱིས་ཀྱང་བཞེད་ཅིང་འདི་ཉིད་འཐད་པར་ངེས་ཏེ་ཟེར་གྱི། འོ་དེ་ལ་རྣམ་གླིང་པཎ་ཆེན་གྱིས་ག་བ་ལ་བཤད་ཡོད་རེད་ཟེར་ན། རྣམ་གླིང་པཎ་ཆེན་གྱི་འགྲེལ་པ་ལེགས་བཤད་སྣང་བྱེད་ནོར་བུ་ཟེར་མཁན་དེ་ཡི་ནང་ལོགས་ལ་འདི་ལ་ཡོད་རེད། ངས་ཚིག་འདི་མར་ཅིག་སྐྱོར་བ། ཨ་ལི་ཤེས་རབ་ཀྱི་ཆ་ལ་དོན་གསལ་བར་བྱེད་པ་ཨི་ཞེས་པ་གི་གུ་གི་རྣམ་པ་ཅན་དང་། ཨུ་ཞེས་པ་ཞབས་ཀྱུ་དང་། ཨེ་ཞེས་པ་འགྲེང་བུ་དང་། ཨོ་ཞེས་པ་སྣ་རུ་ཅན་རྣམས་རྣམ་པར་གྲགས་པ་བཞིར་ངེས་ལ། ཤེས་རབ་ཀྱི་ཆ་ནས་བཤད་ན་དབྱངས། ཨ་ནི་ཐབས་ཀྱི་ཆ་ནས་བཤད་ན་གསལ་བྱེད་ལ། འོ་ཡ་ཐབས་དང་ཤེས་རབ་གཉིས་ལ་སྦྱར་ནས་འགྲེལ་བཤད་བརྒྱབ་ཡོད་རེད། འོ་དེ་འདི་ཁ་ཅིག་འདི་སྒྲ་སྡེ་གི་ལུགས་ལ་དེ་ཁ་ཅིག་བྱས་ནས་དེ་བཀག་ཡོད་རེད། འདི་གི་ནང་ལོགས་ལ་གསལ་བྱེད་ཟེར་མཁན་དེ་དང་དབྱངས་ཟེར་མཁན་དེ་དེ་འདྲའི་གི་ཐབས་དང་ཤེས་རབ་ལ་ཁྱེད་སྦྱར་རྒྱུ་ཅིག་གི་ཡོད་མ་རེད། ཁ་ཐུག་དེ་ལ་དབྱངས་བཞི་ཡིན་པ་དང་གསལ་བྱེད་ཨ་ནི་30་ཐམ་པ་དེ་ག་རང་ལ་མར་ངོས་འཛིན་བྱས་ནས་འགྲོ་རྒྱུ་རེད་མ་གཏོགས། ཡང་ནི་ཐབས་དང་ཤེས་རབ་ལ་ཕར་སྦྱར་འོས་ས་ཅི་གང་ཅིག་ཡོད་མ་རེད། འོ་དེ་གས་དེ་ཕར་དུས་རེད། འགྲིག་རེད་བ། དེ་འདྲའི་ཅིག་གི་འགྲིག་པ་བྱས། ཕལ་ཆེར་འདི་གི་འགྲིག་སོང་། འདི་ཡི་ནང་ལོགས་ལ་དོན་དག་རྡོག་རྡོག་འདྲ་པོ་ཅིག་ག་རེ་གཙོ་བོ་ཅིག་བཤད་པ་རེད་ཟེར་ན། ཨ་ནི་དབྱངས་དེ་ལ་ཨ་ནི་ག་ཟེར་དགོས་རེད། ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པ་ཡིན་ན། དབྱངས་བཞི་དང་གསལ་བྱེད་30་ཐམ་པ་དེ་སྒྲ་སྡེ་གི་འདི་ནང་ལ་ཚིག་ཅིག་འདུག་བ། ཤོག་གུ་དེ། འོ་དེ་ཡིན་ན་དབྱངས་བཞི་དང་གསལ་བྱེད་30་དེ་ལ་གཏན་འབེབས་བཟོ་སྟངས་དེ་དང་གཅིག་ཨ་ནི་དེའི་ནང་ལོགས་ལ་ཨ་ལི་གསལ་བྱེད་དབྱངས་དེ་ལ་ལྔ་བཞེད་མ་བཞེད་ཀྱི་གནས་ཚུལ་དེ་གའི་དེ་གཉིས་དེ་གལ་ཆེན་པོ་རེད། ད་དེ་གི་འགྲིག་པ་བྱས། ད་དེ་གཞུག་གུ་དེ་ཚོ་ལས་སླ་པོ་རེད་ད། འོ་ཡ་ད་སྐར་མ་27་རེད་ཚར་ཤག་འོ་ཡ་ད་དེ་གཞུག་གུ་དེ་ཚོ་མ་ནི་ངས་མར་ཀློག་བཞག་གི་ཡིན། ལས་སླ་པོ་སླ་པོ་རེད། དོགས་པ་ཡང་དམིགས་བསལ་གལ་སྲིད་གལ་ཡོད་མ་རེད། ཨ་ལས་འོ་འདི་ན་ཡག་པོ་དཔེ་འདུག་འདི་ན་བ་བགྲངས་ཤག་འདི་གི་ད་ལྟ་དེ། ཐ་མ་ཐ་མ་དེ་སླེབས་ཡོང་དུས་དག་ཡིག་ངག་སྒྲོན་ལས་དབྱངས་ལྔ་ཡ་ར་ལ་ཝའི་མདོ་ཞེས་གསུངས་པ་ཡི་གཞུང་འདི་དང་དངོས་སུ་འགལ་ལོ་ཟེར། འོ་དེ་ཚིག་དེ་འདི་བ་བགྲངས་འདུག་ངས་དོ་སྣང་མ་བྱུང་། དེ་ཚིག་དེ་ལ་རྟགས་རྒྱག་ཐུབ་ན་ཡག་པོ་འདུག་འདི་གི་ཨ་ནི་ད་ག་རང་རྒྱབ་དེ་ལ། ད་ག་རང་ད་ལྟ་དེ་ཨ་ནི་དེ་ལ་རྗེས་འཇུག་10་ཡིན་ཏེ་དེ་ལས་ལྔ་ནི་སྔོན་དུ་འཇུག་མི་འཇུག་པ་ནི་20འོ་ཟེར་དེ་གི་ཨ་ནི་ཡིག་ཕྲེང་གསུམ་གྱི་སྔོན་དེ་ལ། ཡང་དག་ཡིག་ངག་སྒྲོན་དུ། འདི་དགག་པ་རྒྱག་འདུག་ངས་ཆ་ཚང་ཀློག་ཡོད་མ་རེད། དག་ཡིག་ངག་སྒྲོན་དུ། དབྱངས་ལྔ་ཡ་ར་ལ་ཝའི་མདོ་ཞེས་བཤད་པ་ཡང་གཞུང་འདི་དང་དངོས་སུ་འགལ་ལོ་སྟེ། དབྱངས་ལྔ་བཞེད་མཁན་དེ་དག་ཡིག་ངག་སྒྲོན་དེ་ཚོ་གིས་དབྱངས་ལྔ་བཞེད་བཞག་ཡིན་ན་ཡང་པས། གཞུང་འདི་དང་དངོས་སུ་འགལ་ལོ་ཟེར་དུས་སུམ་ཅུ་པའི་རྩ་བ་དང་འགལ་འགྲོ་གི་ཡོད་རེད་ལ། ད་དེ་དུ་འབོར་ཤ་ཞེ་པོ་བཤད་ཚར་རེད། སུམ་ཅུ་པའི་རྩ་བ་དང་དངོས་སུ་འགལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་འདི་གས་དེ་ཡང་རྒྱུགས་སྤྲོད་ནང་ལོགས་སླེབས་སྲིད་ཀྱི་རེད་པ། དག་ཡིག་ངག་སྒྲོན་དུ་དབྱངས་ལྔ་ཡ་ར་ལ་ཝའི་མདོ། ཞེས་བཤད་པ་གཞུང་འདི་དང་དངོས་སུ་འགལ་ལོ་ཞེས་དེ་ཨ་ནི་དག་ཡིག་ངག་སྒྲོན་གྱི་ནང་ལ་དབྱངས་ལྔ་བཞེད་དགོས་ཡ་དང་དབྱངས་ལྔ་བཞེད་མཁན་དེ་ཚོ་གི་དགོངས་པ་ག་འདྲ་ཡིན་མིན། རང་ལུགས་ལ་གཞུང་འདི་དང་དངོས་སུ་འགལ་ནས་དབྱངས་བཞི་ཨ་ནི་གཏན་འབེབས་བཟོ་དགོས་སྟངས་ག་འདྲ་ཡིན་ན་ཟེར་ནས་ཡང་རྒྱུགས་སྤྲོད་ནང་ལོགས་འདྲ་སླེབས་སྲིད་ཀྱི་རེད་པ། དེ་ཚིག་དེ་ཡག་པོ་བགྲངས་ཤག་འོ་ཡ་དེ་རེད། ད་ཡིན་པ་ཆགས་རེད་པ། ད་མང་དྲགས་ན་ང་ཚོ་ཚར་གི་མ་རེད། གཞན་མ་གཏོགས་ད་འདི་སྒང་ལ་དཔྱད་པ་བྱས་ན་དཔྱད་པ་བྱེད་རྒྱུ་ཡོད་རེད། ད་མཁས་པ་སུས་རེད། ད་མིང་དྲན་པ་བརྗེད་ཚར་ཤག་མ་གཏོགས། པྲ་ཏི་མ་རེད། ས་སྐྱ་པཎྜི་ཏ་ལ་སོགས་པ་དེ་གས་དེ་གི་དབྱངས་ལྔ་བཞེད་དེ་ཡ་དེ་ཚོ་ཚང་མ་ལ་ག་རེ་གི་སྐྱོན་ཆ་རེད་ཟེར་ན། བོད་སྐད་ཀྱི་ནང་ལོགས་ལ་ཡོད་མ་རེད། ལེགས་སྦྱར་གྱི་ཤན་ཞུགས་རྒྱུ་རེད་ཟེར་ནས་ལབ་འདུག་བ། འོ་དེ་གས་དེ་ལེགས་སྦྱར་གྱི་ཐོག་ལ་བསམ་བློ་བཏང་འོང་དུས་ཨ་དེ་དབྱངས་ཡིན་པ་འདྲ་པོ། དཔེར་ན་ང་ཚོ་ངས་ལེགས་སྦྱར་ཤེས་མ་རེད་དེ་ཨིན་ཇི་ཤེས་ཀྱི་ཡོད་པ་ཡིན་དུས། ཨ་དེ་དབྱངས་མ་བཞག་ན་ཕྱི་ནས་པའི་གདངས་ནང་ལོགས་མི་འགྲིག་དབྱངས་ཟེར་ནས་གདངས་རེད་བ། གདངས་ནང་ལོགས་ལ་ཨ་ཟེར་ཡས་ཀྱི་གདངས་ཅིག་ཡོད་རེད་བ། ཀ་ཀི་ཀུ་ཀེ་ཟེར་ནས་ཨ། ཨེ་བྱས། ཨའི་བྱས། ཨི་བྱས། ཡུ་བྱས། ཨོ་ཡོད་རེད་བ། དེ་ཡིན་ཙང་པས་བཞག་དགོས་ངེས་སུ་འདྲ་ཅིག་ཡོད་རེད་བསམ་ན། ཡིན་ན་ཡང་ཨ་ནི་དབྱངས་ལྔ་ཡ་རེ་ལ་ཝའི་མདོ་ཞེས་བཤད་པ་དེ་ནི་གཞུང་དེ་དང་དངོས་སུ་འགལ་ལོ་ཟེར་ནས་རང་ལུགས་ལ་དབྱངས་བཞི་བསྟན་པའི་བཟོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་སྔོན་འཇུག་རྗེས་འཇུག་དེ་ཚོ་རེད། དེ་ཚོ་མང་ཅིག་ཀློག་བཞག་ཡ་དེ་མ་གཏོགས་ངས་འགྲེལ་བཤད་ཞུ་དགོས་ཡ་མེད་པ་བྱས། དེ་ལ་རྗེས་འཇུག་10་ཡིན་ཏེ་དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ་ཡ། ད་དེའི་ནང་ལོགས་ལ་རྗེས་འཇུག་10་དེ་མར་བསྟན་པའི་བཟོ་བ་རེད། དེ་ལས་ཞེས་པའི་དེ་སྒྲ་དེ་ག་བ་ལ་འཇུག་དགོས་རེད་ཟེར་དུས་ཙམ་པ་ལ། ཡི་གེ་དེ་གས་དེ་ལ། གསལ་བྱེད་ཀྱི་ཡི་གེ་དེ་ཚོ་གི་ནང་ལོགས་ནས་ཁ་ཅིག་དེ་ལ་མིང་གཞི་ཡིན་པ་ཙམ་དུ་མ་ཟད་ཁོ་རང་ལ་རྗེས་འཇུག་གི་རྣམ་པ་ཡོད་པ། ཁ་ཅིག་ལ་རྗེས་འཇུག་ཡིན་པ་མ་ཟད་སྔོན་འཇུག་ཡང་ཡོད་པ། དེ་ལས་དེ་ལས་ཞེས་པའི་དེ་ལ་ཨ་འདྲས་འདྲ་དང་། དེ་ལས་རྗེས་འཇུག་10་ཡིན་ཏེ་ཞེས་པའི་དེ་དེ་གསལ་བྱེད་30་དེ་ལ་འཇུག་རེད། དེ་ལས་ལྔ་ནི་སྔོན་དུའང་འཇུག་ཞེས་པའི་དེ་སྒྲ་དེ་རྗེས་འཇུག་10་ལ་འཇུག་རེད། དེ་འདི་ཐ་སྙད་འདས་མ་ཐག་པ་ལ་འཇུག་རེད་བ། དེ་རེད་བ། གསལ་བྱེད་30་པོ་དེ་ལས་10་དེ་རྗེས་འཇུག་10་དེ་རེད། རྗེས་འཇུག་10་པོ་དེའི་ནང་ལོགས་ཡང་ཁོ་རང་རྗེས་འཇུག་ཡིན་པ་ཙམ་དུ་མ་ཟད་སྔོན་འཇུག་གི་རྣམ་པ་ལ་ཡང་འགྲོ་ཡ་ཡོད་རེད། ལྔ་དེ་སྔོན་འཇུག་རེད། ད་གསལ་བྱེད་30་གི་ནང་ལོགས་ནས་ནི་རྗེས་འཇུག་10་ཡོད་མཁན་དེ་སླེབས་ཚར་དུས་གཞུག་གུ་དེ་ལ་མི་འཇུག་པ་དེ་ལ་ནི་ལྷག་མ་དེ་20་ལྷག་གི་རེད་བ། 20་དེ་གས་དེ་སྔོན་འཇུག་དང་རྗེས་འཇུག་དང་ཡང་འཇུག་གང་ཡང་འགྲོ་གི་མ་རེད། མི་འཇུག་པ་ནི་20་འོ་དེ་རེད། དེ་ལ་ལས་སླ་པོ་ཡིན་ཙང་འགྲེལ་བཤད་མི་ཞུ། ཀ་ལས་ཕྱེད་དང་བརྒྱད་ལྡན་ནི། བཞི་བཞི་དག་ཏུ་ཕྱེ་བ་ལས། ཨ་ནི་ད་ཕ་གི་དེ་ངོས་འཛིན་བྱས་ཡོང་གི་རེད། ད་རྗེས་འཇུག་10་པོ་དེ་ངོས་འཛིན་བྱས་ཡོང་དུས་ད་ཀ་ལས་ཕྱེད་དང་བརྒྱད་ལྡན་ནི། བཞི་བཞི་དག་ཏུ་ཕྱེ་བ་ལས། ཀ་ལས་ཕྱེད་དང་བརྒྱད་ཡོད་རེད་པ། ང་ཚོ་ཡི་གེ་དེ་ལ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་མ་ཙ་ཚ་ཛ་ཝ་ཞ་ཟ་ག་ཡ་ར་ལ་ཤ་ས་ཧ་ཨ་ཟེར་དུས་ཙམ་པ་ལ་ཨ་ནི་ག་སོ་རེད། ཕྱེད་དང་བརྒྱད་ཡོད་རེད་པ། ཕྱེད་དང་བརྒྱད་ཟེར་དུས་ཙམ་པ་ལ་བདུན་དང་ཕྱེད་ཀ་རེད་པ། བདུན་དང་ཕྱེད་ཀ་ཡོད་རེད། བདུན་དང་ཕྱེད་ཀ་དེ་གས་དེ་མར་དབྱེ་བ་ཕྱེ་འོང་ནས་དབྱེ་བ་ག་རེ་ག་རེ་ཕྱེ་བཞག་ཡོད་རེད་ཟེར་ན། རེ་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 ནང་ལ་བཞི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 ་བླུགས་ཡིན་ནས་བཟོ་ཡོད་རེད། བཞི་བཞི་དག་ཏུ་ཕྱེ་བ་ལས། དང་པོ་གསུམ་པ་བཞི་པ་ཡི། མས་གཉིས་དྲུག་པའི་གསུམ་པ་དང་། བདུན་པ་ལ་ནི་ཤ་མ་གཏོགས། རྗེས་འཇུག་ཡི་གེ་10་རུ་བཤད། རྗེས་འཇུག་ཡི་གེ་10་པོ་དེ་ངོས་འཛིན་བྱེད། འདི་ཚིག་ཕྲད་ཕོག་མ་གཏོགས་ཞིག་མ་གཏོགས། ག་ང་ད་ན་ཕ་མ་ར་ལ་ས་ན་རྗེས་འཇུག་10་ཡིན་པ་དེ་ང་ཚོ་ཧ་གོ་ར། ཡང་ན་ཚིག་ཕྲད་ཕོག་མ་རེད། ད་ཚང་ཚང་། དང་པོ་གསུམ་པ་བཞི་པ་ཡི། མས་གཉིས་དྲུག་པའི་གསུམ་པ་དང་། བདུན་པ་ལ་ནི་ཤ་མ་གཏོགས་ཟེར། ད་ག་བ་ཡིན་ན་ས་ཡིན། ད་འདི་ཚོ་སྤྲད་དེ་མདོ་ཡིག་གི་གདོང་འདྲ་ཅིག་བྱས་ནས་པ་གྲངས་ཀ་འདྲ་ཅིག་ཡར་རྒྱག་མར་རྒྱག་བྱས་ནས་ཐ་མ་ཐ་མ་དེ་ཧ་གོ་ན་ད་ཉུང་ཉུང་ཞིག་མ་གཏོགས་གལ་ཡོད་མ་རེད། འདི་རྡོག་རྡོག་འདི་ལེགས་བཤད་ལྗོན་དབང་ནང་ལབ་ཚར་རེད། ག་ང་ད་ན་ཕ་མ་ར་ལ་ས་ན་རྗེས་འཇུག་10། ད་འདི་ན་ཡིན་ནའི་དང་པོ་གསུམ་པ་བཞི་པ་ཡིན་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། སྡེ་ཚན་སྡེ་པ་དང་པོ་ཀ་སྡེ། སྡེ་པ་གསུམ་པ་ཨ་ནི་ག་རེ་ཟེར་དགོས་རེད། ཏ་སྡེ། ཨ་ནི་སྡེ་པ་བཞི་པ་དེ་པ་སྡེ་རེད་བ། འོ་ཡ། ཀ་སྡེ། ཨ་ནི་ཏ་སྡེ། པ་སྡེ། འོ་དེ་གས་དེ་གི་མས་གཉིས་ཟེར་རེད། མས་གཉིས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཡས་གཉིས་མས་གཉིས་གཉིས་ཡོད་རེད་བ། ཀ་ཁ་ག་ང་ཟེར་དུས་ཀ་ཁ་དེ་ཡས་གཉིས་རེད། ག་ང་དེ་མས་གཉིས་རེད། ཅ་ཆ་ཇ་ཉ་ཟེར་དུས་ཅ་ཆ་དེ་ཡས་གཉིས་རེད། ཨ་ནི་ཇ་ཉ་དེ་མས་གཉིས་རེད། ད་འདི་རེད། ད་ཚིག་ཕྲད་རྒྱག་མ་རྒྱག་ཞིག་མ་གཏོགས་ཞུ་དཀའ་ལས་ད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྡེ་པ་དང་པོ་ཀ་སྡེ་དང་སྡེ་པ་གསུམ་པ་ཏ་སྡེ་དང་སྡེ་པ་བཞི་པ་པ་སྡེ་གི་མས་གཉིས་ཡོངས་སུ་རྫོགས་པ་དེ་རྗེས་འཇུག་རེད་ལ་རེད། མས་གཉིས་ཡོངས་སུ་རྫོགས་པ་ཀ་སྡེ་གི་མས་གཉིས་ག་རེ། ག་ང་། ཏ་སྡེ་གི་མས་གཉིས་ག་རེ། ད་ན། པ་སྡེ་གི་མས་གཉིས་ག་རེ། བ་མ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་ཟེར་ན། རྗེས་འཇུག་རེད། རྗེས་འཇུག་དྲུག་དེ་བསྟན་པའི་བཟོ་ཚར་སོང་ཨ། ད་དྲུག་པའི་གསུམ་པ་དང་ཞེས་པའི་དུས་དྲུག་པ་དེ་ག་བ་ལ་བཞག་གི་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ག་ཡ། རེད་བ། ཞ་ས་ག་ཡ་གི་ནང་ལོགས་ནས་གསུམ་པ་དེ་ག་རེ་བཞག་ད། གསུམ་པ་དེ་ཞ་ས་ག་ཡ་ཟེར་དུས་ཙམ་པ་ལ་ག་དེ་རེད་དོ། ག་དེ་ཡིན་ཙང་དྲུག་པའི་གསུམ་པ་དང་ཟེར། ད་འདི་ལ་རྟགས་ཁོ་རང་སོ་སོ་སོ་རྟགས་རྒྱག་བཞག་ན་ཡག་རེད། དྲུག་པའི་གསུམ་པ་དང་ཟེར་དེ་ག་དེ་བྱས། ག་དེ་ཨ་ནི་བས་རྗེས་འཇུག་བྱས། ད་དེ་གཅིག་ཆགས་སོང་ཨ། ད་བདུན་པ་ལ་ནི་ཤ་མ་གཏོགས་ཟེར་དུས་ཙམ་པ་ལ་ར་ལ་ཤ་ས་གི་ནང་ལོགས་ནས་རྗེས་འཇུག་ག་འདྲས་བསྟན་པའི་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་ཤ་མ་གཏོགས་པའི་གསུམ་པོ་ཐམས་ཅད་ལ་རྗེས་འཇུག་རེད་ལབ་འོང་དུས་ཙམ་པ་ལ་ར་བྱས། ལ་བྱས། ཤ་མ་གཏོགས་ཟེར་དུས་ས། འོ་ཡ་དེ་ས། དེ་ཆ་མ་ཟེར། ད་ང་ཚོ་འདུག་ལྟ་འོང་དུས་ཙམ་པ་ལ། ད་གོང་ལ་ད་ལྟ་ང་ཚོ་སྡེ་པ་དང་པོ་ཀ་སྡེ། སྡེ་པ་གསུམ་པ་ཏ་སྡེ། སྡེ་པ་བཞི་པ་པ་སྡེ་གི་ནང་ལོགས་ནས་དང་པོ་གི་ནང་ལོགས་ནས་ག་ང་། གསུམ་པ་གི་ནང་ལོགས་ནས་ད་ན། བཞི་པ་གི་ནང་ལོགས་ནས་བ་མ། ཡི་གེ་དྲུག་ཆགས་སོང་ཨ། དེའི་སྒང་ལ་དྲུག་པའི་གསུམ་པ་ཟེར་དུས་ཙམ་པ་ལ་ཞ་ས་ག་ཡ་གི་ནང་ལོགས་ནས་གསུམ་པ་དེ་ཡར་བསྡོམས་ནས་དྲུག་བྱེད་དུས་བདུན། ག་སོགས་རེད། ཨ་ནི་དེ་དྲུག་པའི་གི་གསུམ་པ་ག་དེ་ཡར་བསྣམས། དེ་ནས་བདུན་པ་གི་ནང་ལོགས་ནས་ཤ་མ་གཏོགས་པའི་གཞན་པ་ཐམས་ཅད་ལོགས་ལ་ཡར་བསྡོམས་ཡོང་དུས་ཙམ་པ་ལ་ཨ་ནི་ར་ལ་ས། དེ་གས་10་པོ་དེ་ག་རེ་ཆགས་འགྲོ་རེད་ཟེར་ན་རྗེས་འཇུག་ཡི་གེ་10་ཆགས་འགྲོ་གི་རེད་ཟེར་ན། ད་ཚིག་འགྲེལ་ཅིག་རེད། མདོར་བསྡུས་བྱས་པ་ཡིན་ན་ག་ང་ད་ན་བ་མ་ར་ལ་ས་ན་རྗེས་འཇུག་10་ཟེར་ཡ་དེ་རེད། འོ་ཡ་དེ་ཡིན་ཙང་དེ། འོ་ཡ། སྡེ་པ་དྲུག་པ་ཞ་སྡེ་གི་འ་ཡིག་དང་། སྡེ་པ་ཨ་ནི་བདུན་པ་ར་ཡི་སྡེ་ཚན་གྱི་ཤ་མ་གཏོགས་པའི་ར་ལ་ས་བཅས་སྟོན་པས། ག་ང་ད་ན་བ་བ་ར་ལ་ས་སྟེ་ཨ་ནི་10་པོ་དེ་རྗེས་འཇུག་གི་ཡི་གེ་10་རུ་བཤད་པ་ཡིན་ནོ། རྗེས་འཇུག་10་དེ་གཏན་འབེབས་བཟོ་སྟངས་དེ་རེད། ད་དེ་གས་དེ་ཚིག་འགྲེལ་ཅིག་ཕོག་ཡ་དེ་ལ་གལ་ཆེན་པོ་རེད་མ་གཏོགས་གནད་འགག་དེ་ད་ཡོད་མ་རེད། ད་དེ་གཞུག་གུ་དེ་ལ་ག་རེ་རེད་ཟེར་ན། སྔོན་འཇུག་ལྔ་དེ་མར་དབྱུང་སྟངས་དེ་རེད། སྔོན་འཇུག་ལྔ་དེ་མར་དབྱུང་ཡོང་དུས་རྩ་བ་ན་འདི་རེད། རྗེས་འཇུག་ཡི་གེ་12་ལས་དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུའང་འཇུག་ཟེར་བ། ཡི་གེ་ཁོ་རང་ཕར་ལབ་བཞག་ན་འགྲིག་རེད་བ། དངོས་གནས་བྱས་ན་ཕར་དེ་ཡིན་ན་ཡང་དཔེ་ཨང་ཀི་འདྲ་བོ་ཅིག་མར་ལབ་ནས། ད་དཔེ་གི་ཚིག་འདི་རྒྱག་འོང་དུས་དཔེ་གྲངས་ཀ་འདྲ་ཞིག་རྒྱག་དགོས་རེད་མ་གཏོགས། ཡང་ཁ་ཐུག་ཁ་ཐུག་དཔེ་ཆུ་མ་ཎི་ནང་བཞིན་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད། རྗེས་འཇུག་ཡི་གེ་10་གི་ནང་ལོགས་ནས་དང་པོ་ག་རེ་ཆགས་བསྡད་ཡོད་རེད། ག། གསུམ་པ་ད། ཨ་ནི་ལྔ་པ་བ། དྲུག་པ་མ། བདུན་པ་འ། འོ་དེ་གས་དེ་རྗེས་འཇུག་ཡིན་པ་ཙམ་དུ་མ་ཟད། དེ་གས་དེ་སྔོན་དུའང་འཇུག། སྔོན་འཇུག་ཡང་རེད། དེ་རེད། ད་རྡོག་རྡོག་དེ་རེད། དེ་མ་གཏོགས་གས་ཚིག་འགྲེལ་དེ་ལྷག་ཅིག་ཅི་གང་ཅིག་ཡོད་མ་རེད། དེ་རེད། ད་མི་འཇུག་པ་བསྟན་ཡོང་དུས་ཙམ་པ་ལ། མིང་གཞི་གཉིས་སམ་གསུམ་འདྲེས་ལ། དེ་ལ་དབྱངས་ཀྱི་གཞི་ལྡན་ཡང་། གང་དུ་འཇུག་མིན་སྦྱར་བའང་མིན། དེ་རེད། ད་དེ་གས་ཀྱི་ལྷག་མ་དེ་གས་དེ་ལ་སླེབས་ཡོང་དུས་ཙམ་པ་ལ། དཔེར་ན་སྔོན་འཇུག་འཇུག་ས་མེད་མཁན་དེ་འདྲ། སྔོན་འཇུག་མ་ཡིན་མཁན་དེ་འདྲ་ཡོད་རེད་པ། དཔེར་ན་ཞ་ཞིག་ཁུ་ལས་ཞ་དང་ཟ་གཉིས་མཉམ་དུ་ཡར་བསྡོམས་འོང་ན་ཞ་ཟ་འདྲ་བོ་དེ་འདྲ་ལ་ནི་མིང་ཚིག་ཡོད་མ་རེད། ཞ་གི་གུ་ཞི་ཟ་འདྲ་བོ་ཅིག་བྲིས་ན་ཡང་མིང་ཚིག་དེ་འདྲ་ཡོད་ཁོ་རང་ཡོད་མ་རེད། དེ་གས་དེ་གང་དུ་འཇུག་མིན་སྦྱར་བའང་མིན། འཇུག་གི་མ་རེད་ཟེར་ནས། འོ་དེ་གསུངས་རེད། རྡོག་རྡོག་དེ་རེད། ད་དེའི་ནང་ལོགས་ལ་རྡོག་རྡོག་འདྲ་བོ་ཅིག་ག་རེ་མཁྱེན་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་10་དང་སྔོན་འཇུག་ལྔ་པོ་དེ་མར་གཏན་འབེབས་བཟོ་སྟངས་དེ་གི་ཚིག་འགྲེལ་དེ་ཤེས་ན་འགྲིག་ཚར་རེད། ད་འདི་ལ་དོགས་པ་ཆེན་པོ་འདྲ་བོ་ཅིག་ནི་ཁ་ཤས་ཡོད་རེད་ད། སྔོན་འཇུག་ལྔ་དང་རྗེས་འཇུག་10་མ་གཏོགས་གཏན་འབེབས་བཟོ་ཡོད་མ་རེད། ཡང་འཇུག་གཏན་འབེབས་བཟོ་ཡོད་མེད་དེ་ག་རེ་ཡིན་ན་ཟེར་ནས། ད་འདི་ལ་དོགས་པ་མང་པོ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་ནང་ལོགས་ལ། བོད་ཡིག་ནང་ལོགས་ལ་དཀའ་ལས་ཆེ་ཤོས་དེ་ཡང་འཇུག་ཆགས་བསྡད་རེད་བ། ཡང་འཇུག་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ད་སུམ་ཅུ་པའི་རྩ་བ་ནང་ལོགས་ལ་ཡང་འཇུག་གི་རྣམ་གཞག་གསུངས་མི་འདུག། ག་རེ་བྱས་ནས་མ་གསུངས་པ་རེད། ཨ་ནི་ཁ་ཅིག་གིས་ཟེར་ན་ཡང་འཇུག་གི་རྣམ་གཞག་དེ་གསུངས་ཡོད་རེད། གང་ཡིན་ཟེར་ན་བསྟན་བཅོས་གཞན་བརྒྱད་ཡོད་རེད་བ། གཞན་དྲུག། འོ་ང་ཚོ་ལ་སུམ་ཅུ་པ་དང་རྟགས་འཇུག་མ་གཏོགས་ཡོད་མ་རེད་དེ། བསྟན་བཅོས་གཞན་གཞན་པ་དེ་ཚོ་གི་ནང་ལ་ཡང་འཇུག་གི་རྣམ་གཞག་དེ་འདྲ་གསུངས་ཡོད་རྒྱུ་རེད། ད་ཡོད་རྒྱུ་རེད་མ་གཏོགས་ཡོད་མ་རེད། ཚོད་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 རེད། ཨ་ནི་ཡང་འཇུག་གི་རྣམ་གཞག་མེད་དེ་དེ་ཏོག་ཙམ་དཀའ་ངལ་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་ཙང་དཔྱད་པ་བྱེད་མཁན་མང་པོ་ཡོད་རེད་བ། ཡང་འཇུག་གི་ཐད་ལ་དེ་འདྲ་རེད། ཨ་ནི་དེའི་སྒང་ལ་ཡ་བཏགས་ར་བཏགས་ལ་བཏགས་ར་མགོ་ལ་མགོ་ས་མགོ་དེ་གས་དེ་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་མེད་པ་ཡིན་དུས་ང་ཚོ་ལ་དཔེ་ནམ་རྒྱུན་ཡོངས་གྲགས་ངའི་ཚིག་དེ་ཚོ་ངས་དོགས་གཅོད་ཞུ་གི་མེད། ཝ་བཏགས་དེ་དང་ངས་ཨ་ནི་ལ་བཏགས་དེ་གཉིས་ཀྱི་སྐོར་ལ་ངས་དོགས་གཅོད་ཏོག་ཙམ་ཞུས་ན། སུམ་ཅུ་པའི་གི་ནང་ལོགས་ལ་དེ་ཚོ་གསལ་པོ་གསུངས་མེད་པ་ཡིན་ཙང་། དཔེར་ན་ཁྱེད་རྣམ་པ་ཚོ་གིས་ག་རེ་དགོངས་ཀྱི་ཡོད་ན། ར་ལ་བཏགས་རླ་ཟེར་མཁན་དེ་གི་ནང་ལོགས་ལ་མིང་གཞི་དེ་ག་རེ་བརྩི་གི་ཡོད། ར་ལ་བཏགས་རླ་ཟེར་ཡ་ཅིག་ཡོད་རེད་བ། ར་ལ་བཏགས་རླ་ཟེར་ཡ་ཅིག་དང་ས་ལ་བཏགས་སླ་ཟེར་མཁན་དེ་གི་ནང་ལོགས་ནས་མིང་གཞི་དེ་ར་རེད་ཟེར་གྱི་ཡོད་པས། མིང་གཞི་དེ་ལ་རེད་ཟེར་གྱི་ཡོད་རེད། རེད་བ། ད་ང་ཚོ་འདུག་སེ་བྲིས་ཡོད་རེད་བ། ར་ལ་བཏགས། ད་འདི་བསྟན་ས་ཞིག་བྱས་ཡོད་མ་རེད། ར་ལ་བཏགས་རླ་ཟེར་བྲིས་ཀྱི་ཡོད། ང་ཚོ་ར་ལ་བཏགས་རླ། ར་ལ་བཏགས་རླ་ཟེར་ནས་བྲིས་ཡོང་དུས་ཙམ་པ་ལ། ར་དེ་མིང་གཞི་རེད་པས་མགོ་ཅན་རེད་ཟེར་ནས་སླེབས་ཡོང་རེད་བ། ལ་དེ་འདོགས་ཅན་རེད་པས་མིང་གཞི་རེད་ཟེར་ནས་སླེབས་ཡོང་དུས་ཙམ་པ་ལ། ད་འདི་ལ་དོགས་པ་ཅིག་སླེབས་ཡོང་རེད། དོགས་པ་ཅིག་སླེབས་ཡོང་དུས་ཙམ་པ་ལ་ག་རེ་སླེབས་ཡོང་རེད་ཟེར་དུས་ཙམ་པ་ལ། ཨ་ནི་མཁས་པ་མང་པོ་ཅིག་གིས། མཁས་པ་ཁག་ཅིག་གིས་ག་རེ་ཟེར་ཡོང་གི་རེད་ཟེར་དུས། ར་ལ་བཏགས་རླ་ཟེར་མཁན་དེ་སླེབས་ཡོང་དུས་ཙམ་པ་ལ། ར་དེ་མགོ་ཅན་རེད། ར་དེ་མགོ་ཅན་རེད། ལ་དེ་མིང་གཞི་རེད། འོ་འདུག་སེ་བྱས་ནས་འགྲོ་བཞག་མཁན་ཅིག་ཡོད་རེད། དེ་འདྲ་ཡིན་ལབ་ཡོང་དུས་ཙམ་པ་ལ། ར་ལ་བཏགས་རླ་ཟེར་མཁན་དེ་བླ་དྭགས་ཀྱི་ནང་ལོགས་ལ་བརྩི་གི་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་མཁས་པའི་ཁ་རྒྱན། བསྟན་དར་ལྷ་རམས་པ་ཁོ་ཚོ་གི་མཁས་པའི་ཁ་རྒྱན་གྱི་ནང་ལོགས་ལ་བླ་དྭགས་དེ་ཚོ་ནང་ལ་ར་ལ་བཏགས་རླ་དེ་ཚོ་བླ་དྭགས་ནང་བརྩི་མ་རེད། ར་ལ་བཏགས་རླ་ཞེས་པ་དེ་གི་དེ་ཨ་ནི་ལ་དེ་བླ་དྭགས་མ་ཡིན་པའི་ཕྱིར་ཏེ། ལ་དེ་མིང་གཞི་ཡིན་པའི་ཕྱིར། མིང་གཞི་ཡིན་ཏེ་ར་དེ་ར་མགོ་དེ་མགོ་ཅན་ཡིན་པའི་ཕྱིར། འོ་འདུག་སེ་འགྲོ་རེད། ད་ག་ནང་བཞིན་གྱི་ས་ལ་བཏགས་སླ། སླ་བོ་འདུག་ཟེར་ཡ་ཅིག་ཡོད་རེད། ལས་སླ་བོ་འདུག་ཟེར་ཡ་གི་སླ་དེ། ས་ལ་བཏགས་སླ་ཟེར་ཡ་དེ་ས་དེ་མགོ་ཅན་རེད་པས། ས་དེ་མིང་གཞི་རེད་ཟེར་ལབ་འོང་དུས། ནམ་རྒྱུན་མང་པོ་ཅིག་གིས་ས་དེ་མིང་གཞི་བཟོ། ལ་དེ་བླ་དྭགས་ལ་བཟོ་བཞག་རེད་བ། དེ་མ་རེད། ས་དེ་ཨ་ནི་དཔེ་དེ་ཨ་ནི་མགོ་ཅན་རེད། ལ་དེ་མིང་གཞི་རེད་ཟེར་འགྲོ་བཞག། ད་ར་མགོ་ལ་མགོ་འདོགས་ཅན་དང་མགོ་ཅན་གྱི་རྣམ་གཞག་དེ་གསལ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་དོགས་པ་ཅིག་ཡོད་དེ། ཁྱེད་རྣམ་པ་ཚོ་གིས་ད་ལྟ་དེ་སུམ་ཅུ་པ་བཤད་པའི་སྐབས་རེད་མ་གཏོགས། རྗེས་ལ་རྟགས་འཇུག་འདྲ་པོ་ཅིག་གི་ཕར་སྦྱངས་པ་ཡིན་ན། རྟགས་འཇུག་གི་ནང་ལོགས་ལ་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་16་ལ་འཇུག་གི་རེད་ཟེར་མཁན་གཅིག། 15་ལ་འཇུག་གི་རེད་ཟེར་མཁན་གཅིག་གཉིས་འདུག་བ། ད་ནི་15་ལ་འཇུག་གི་རེད་ཟེར་དེ། 16་ལ་འཇུག་གི་རེད་ཟེར་མཁན་དེ་ཚོ་གིས་ག་རེ་ལབ་ཡོང་གི་རེད་ཟེར་ན། བའོ་ར་ལ་བཏགས་རླ་ཟེར་མཁན་དེ་བརྩི་ཡོང་དུས་ར་ལ་འཇུག་གི་རེད། བ་དེ་སྔོན་འཇུག་གི་ཕོ་བ་ཡིག་དེ་མིང་གཞི་ར་ལ་འཇུག་གི་རེད་པས་ཟེར་ན་འཇུག་གི་རེད། འཇུག་སྟངས་དེ་ག་འདྲས་སེ་འཇུག་གི་རེད་ཟེར་ན་ཙམ་པ་ལ་འདོགས་ཅན་ཡོད་པའི་ཐོག་ནས་འཇུག་གི་རེད་ཟེར་ལབ་རེད། འདོགས་ཅན་ཡོད་པའི་ཐོག་ནས་འཇུག་གི་རེད་ཟེར་ན་བའོ་ར་ལ་བཏགས་རླ་ཟེར་བྱས་ནས་ཡོད་རེད་བ་ཟེར། དེ་རེད། ཁ་ཅིག་གིས་ཟེར་ན་དེ་ནི་དེ་ལ་འཇུག་པ་གོ་ཆོད་མ་རེད། དེ་བའོ་ར་ལ་བཏགས་རླ་ཞེས་པའི་ར་དེ་མིང་གཞི་མ་ཡིན་པའི་ཕྱིར་ཏེ། ར་དེ་མགོ་ཅན་ཡིན་པའི་ཕྱིར། འདུག་སེ་བྱས་ནས་འགྲེལ་བཤད་རྒྱག་འགྲོ། དེ་གས་དེ་དོགས་པ་རེད་བ། འོ་དེ་གནད་འགག་འདྲ་པོ་ཆེན་པོ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ཝ་བཏགས་ཀྱི་རྣམ་གཞག་དེ་རེད། ཝ་ཟུག་གི་རྣམ་གཞག་དེ། ཝ་ཟུག་གི་རྣམ་གཞག་དེ་ལ་ཡང་ཁ་ཤས་ཀྱིས་12་ཡོད་རེད། ཁ་ཤས་ཀྱིས་15་ཡོད་རེད། ཁ་ཤས་ཀྱིས་14་ཡོད་རེད་ཟེར་ནས་ཝ་ཟུག་གི་རྣམ་གཞག་དེ་སྒང་ལ་དོགས་པ་ཆེན་པོ་ཡོད་དེ་རེད། ད་དེ་གས་དེ་ང་ཚོ་ད་ལྟ་གཞུང་ལུགས་ནང་ལ་མི་འདུག་དེ་འདྲ་ཡིན་ཙང་ངས་མི་ཞུ་མ་གཏོགས། དེ་གས་དེ་ལ་དཔྱད་པ་འདྲ་པོ་ཅིག་བྱེད་ཐུབ་ན། ཨ་ནི་ཝ་ཟུག་གི་རྣམ་གཞག་དེ་ག་བ་ལ་འདུག་དེ་ནས་ཝ་ཟུག་ཟེར་ཡས་དེ་ག་རེ་བྱས་ནས་བྲི་གི་ཡོད་རེད། འོ་དེ་གས་དེ་ཡང་དཔྱད་པ་བྱེད་ཡས་ཀྱི་གནད་འགག་རེད་ཤག་བསམ་སོང་། འོ་ཡ། དེ་འདྲི་བ་བྱེད་ཀྱི་ཡིན་ད་རེད་བ། འོ་ཡ། དེ་གི་སྟེང་ནས་ང་ཚོ་ག་རེ་ཞུས་ཚར་རེད་ཟེར་དུས་ཙམ་པ་ལ། ཡ། དབྱངས་16་དེ་བཞི་ལ་གཏན་འབེབས་བྱེད་སྟངས། གསལ་བྱེད་34་དེ་30་ལ་གཏན་འབེབས་བྱེད་སྟངས། དབྱངས་གསལ་གཏན་འབེབས་བཟོ་སྟངས། ཨ་དེ་དབྱངས་ཡིན་མིན། ཨ་ནི་དབྱངས་ལ་ཨ་ལི་ཞེས་འབོད་དགོས་པའི་རྒྱུ་མཚན། ཨ་ནི་སུམ་ཅུ་པའི་གི་ནང་ལོགས་ལ་ཡང་འཇུག་གི་རྣམ་གཞག་མ་གསལ་བ་དེ་གི་གནས་ཚུལ་འདྲ་པོ་ག་རེ་འཕྲད་དེ་ཡོད་རེད། འོ་ཡ། དེ་གས་དེ་གི་གནས་ཚུལ་ཚང་མ་ཞུས་ཚར་བ་ཡིན། ད་དེའི་གཞུག་གུ་དེ་ལ་ད་གཉིས་པ། ཡི་གེ་གི་སྦྱོར་བ་དངོས་ཀྱི་མིང་ཚིག་གི་འཇུག་པ་བསྟན་པ་ཟེར་རྒྱུ་བ། དང་པོ་རྩ་བའི་ས་བཅད་ཀྱི་ནང་ལོགས་ལ་ང་ཚོ། འོ་ཡ། རྩ་བའི་ས་བཅད་ཀྱི་ནང་ལོགས་ལ་ད་མིང་ཚིག་གི་འཇུག་པ་བསྟན་པ་དེ་རེད་ད། ད་སྐར་མ་20་ནང་ལོགས་ལ་ངས་རྡོག་རྡོག་ཅིག་ཞུས་བཞག་ད་མིང་ཚིག་གི་འཇུག་པ་བསྟན་པ་ཟེར་མཁན་དེ་གི་ནང་ལོགས་ལ་རྩ་བའི་ས་བཅད་ཀྱི་ནི་ས་བཅད་འདྲ་པོ་དེ་གལ་ཆེན་པོ་གཉིས་རེད། དེ་ད་གིན་ཐོག་མ་ག་དུས་ཡིན་ནའི་ཉི་མ་ཆ་ཆེན་ཞུས་བསྡད་ཡ་དེ་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་གི་ས་བཅད་དེ་གཉིས་པོ་དེ་ལ་ཡིན་གཅིག་མིན་གཅིག་རྟགས་ཤིག་སྦྱར་ནས་སོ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 ་གི་ཉར་དགོས་ཀྱི་ཡོད་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་དེ་རེད། དེ་ལ་པྲ་ཏི་དགེ་བཤེས་ཀྱི་ས་བཅད་དེ་དྲངས་ཡོད་རེད། སི་ཏུ་པཎ་ཆེན་གྱི་ས་བཅད་ག་རེ་དྲངས་ཡོད་རེད་ཟེར་ན། ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་ཚིག་ཕྲད་ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་ས་བཅད་དེ་དྲངས་ཡོད་རེད། སི་ཏུ་པཎ་ཆེན་གྱི་ས་བཅད་དེ་དང་པྲ་ཏི་དགེ་བཤེས་ཀྱི་ས་བཅད་ཁོ་རང་གི་ཐོག་ནས་གོ་བ་ག་འདྲས་ཞིག་སྤྲད་ཀྱི་ཡོད་རེད་ཟེར་ན། པྲ་ཏི་དགེ་བཤེས་ཀྱི་རང་ལུགས་ལ། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་གཙོ་བོ་རྣམ་དབྱེ་བརྒྱད་དེ་བཤད་ཀྱི་ཡོད། ཡིན་ན་ཡང་རྣམ་དབྱེ་བརྒྱད་ཀྱི་འཕྲོས་ནས་ཨ་ནི་རྫོགས་ཚིག་ལྷག་བཅས། འགལ་འདུས། འབྱེད་སྡུད། ཕྲད་གཞན་དབང་ཅན་བཞི་དེ་ཡང་མཉམ་དུ་བཤད་ཀྱི་ཡིན། དེ་འདྲ་ཡིན་ཙང་ས་བཅད་དེ་གི་མིང་ལ་ག་རེ་ལབ་རེད་ཟེར་ན། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ལབ་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་ལབ་འོང་དུས་ཙམ་པ་ལ་རྣམ་དབྱེ་མ་ཡིན་མཁན་གྱི་ཡིན་པ་ཡིན་ཙང་། ནི་སྒྲ་དང་སྒྲ་དེ་སྒྲ་བདག་སྒྲ་ག་སྒྲ་དེ་ཚོ་ཚང་མ་ལ་རྣམ་དབྱེ་རྩ་བ་ཉིད་ནས་མ་ཡིན་པ་ཡིན་ཙང་། ཨ་ནི་པྲ་ཏི་དགེ་བཤེས་ཀྱི་ས་བཅད་འདི་གི་མིང་ལ་ག་རེ་བཏགས་རེད་ཟེར་ན། ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་མིང་དེ་བཏགས་རེད། དེ་གལ་ཆེན་པོ་ཞེ་པོ་རེད། ས་བཅད་ཀྱི་ཐོག་ནས་ང་ཚོ་དཔེ་ཆ་ཡིན་ནའི་ས་བཅད་ཀྱི་ཐོག་ནས་གོ་བ་ལེན་ཡ་ལ་ཁྱད་པར་ཞེ་པོ་འདུག་བ། འདི་ནང་བཞིན་དེ་ལ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་པྲ་ཏི་དགེ་བཤེས་ཀྱི་ས་བཅད་ལ་མིང་བཏགས་དགོས་པའི་རྒྱུ་མཚན་དེ་དེ་འདྲས་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་ག་འདྲ་རེད་ཟེར་ན། ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་ལབ་ཡོད་མ་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ལབ་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ལབ་འོང་དུས་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ལ། ས་བཅད་དེའི་ནང་ལོགས་ལ་ག་རེ་བཤད་ཀྱི་ཡིན་ཟེར་ན། ཕྲད་གཞན་དབང་ཅན་ཡོངས་རྫོགས་རྣམ་དབྱེ་དང་བཅས་པ་བཤད་ཀྱི་ཡོད་ཟེར་ལབ་རེད། དེ་ཡང་འདྲ་པོ་ཡོད་རེད། རེད་བ། དེའི་ནང་ལོགས་ལ་ཕྲད་གཞན་དབང་ཅན་ཆ་ཚང་བཤད་ཡོད་རེད། རྣམ་དབྱེ་བརྒྱད་ཀ་དེ་བཤད་ཡོད་རེད། དེ་འདྲ་ཡིན་ཙང་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ལབ་ཡོད་རེད། རེད་བ། དེ་ནས་ས་བཅད་གཉིས་པ་དེ་ལ་པྲ་ཏི་དགེ་བཤེས་ཀྱི་ཚིག་ཕྲད་རྐྱང་པ་རེད་བ། ནི་སི་ཏུ་པཎ་ཆེན་གྱི་ཚིག་ཕྲད་རྐྱང་པ་ལབ་ཡོད་མ་རེད། ཚིག་གསལ་པོ་ཁོ་རང་བཟོ་ནས་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ལབ་ནས་གསལ་པོ་བཟོ་བཞག་ཡོད་རེད། ཚིག་ཕྲད་རྐྱང་པ་ཟེར་ལབ་མ་ལབ་པ་བྱས་ནས་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་བྱས་ནས་ལབ་ཡོད་རེད། ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཡིན་ན་ཕྲད་རང་དབང་ཅན་ད་ལྟ་འདི་ལ་མི་གསུམ་མི་བཞི་འགྲིག་གི་ཡོད་རེད་ད། ཨ་ནི་ག་འདྲས་འགྲིག་གི་ཡོད་རེད་ཟེར་དུས་ཙམ་པ་ལ། ཚིག་ཕྲད་རྐྱང་པ་བཤད་པ་ཡིན་ན། ཨ་ནི་ཚིག་ཕྲད་རྐྱང་པ་བཤད་པ་ཡིན་ན་ཨ་ནི་ཕྲད་རང་དབང་ཅན་ཡིན་པས་ཨེ་ཁྱབ། ཚིག་ཕྲད་རྐྱང་པ་བཤད་པ་གི་ནང་ལོགས་ལ་ཡོད་པའི་གི་ཕྲད་ཡིན་ན་ཕྲད་རང་དབང་ཅན་ཡིན་པས་ཨེ་ཁྱབ། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དེ་གི་ནང་ལོགས་ལ་ཡོད་པའི་གི་ཕྲད་ཡིན་ན་ཕྲད་གཞན་དབང་ཅན་ཡིན་པས་ཨེ་ཁྱབ། དེ་འདྲས་བྱས་ནས་རྟགས་གསལ་གཏོང་རྒྱུ་ཡང་ཡོད་རེད། དཔེར་ན། ད་འདི་ཚོ་ལས་སླ་པོ་ཡིན་ཙང་ངས་འདི་ཚོ་ས་བཅད་ཀྱི་ཐད་ནས་གོ་བ་རག་ན་དཔེ་བྲོ་བ་ཡོད་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡས་དེའི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཕྲད་ཡིན་ན་ཕྲད་གཞན་དབང་ཅན་ཡིན་པས་ཨེ་ཁྱབ། ད་ཁྱོད་ཚོ་བསམ་བློ་ཞིག་བཏང་ན་བྲོ་བ་ཡོད་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་བ་དེའི་ནང་ལ་བཤད་པའི་ཕྲད་ཡིན་ན། ཕྲད་གཞན་དབང་ཅན་ཡིན་པས་ཨེ་ཁྱབ། ལབ་འོང་དུས། མ་ཁྱབ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་རྣམ་དབྱེ་ལྔ་པ་འབྱུང་ཁུངས། ཨ་ནི་ད་ལ་དོན་གྱི་ཕྲད་ཨ་ནི་ན་ལ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཞེས་པའི་ནང་ཚན་དུ་བཤད་པའི་གི་ཕྲད་ཡིན་པ་གང་ཞིག་ཕྲད་གཞན་དབང་ཅན་མ་ཡིན་པའི་ཕྱིར། དེ་གཉིས་མ་གཏོགས་གཞན་པ་ཚང་མ་ཕྲད་གཞན་དབང་ཅན་རེད་ད། འོ་དེ་གཉིས་དེ་ཕྲད་རང་དབང་ཅན་རེད་བ་དེ་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་བ་དེའི་ནང་ལོགས་ལ་ཡོད་པའི་ཕྲད་ཡིན་ན་ཕྲད་རང་དབང་ཅན་ཡིན་པས་ཨེ་ཁྱབ་ཟེར་དེ་ལ་དོགས་པ་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཕྲད་རང་དབང་ཅན་ཁོ་ན་ཡིན་མིན། ངས་ཟེར་ན་ཕྲད་རང་དབང་ཅན་ཡིན་པས་ཁྱབ་ཟེར་གྱི་ཡོད། ཡིན་ན་ཡང་། དམུ་དགེ་བསམ་གཏན་དང་ཁོང་རྣམ་པ་ཚོ་གིས་དེ་ཡིན་ན་ཕྲད་རང་དབང་ཅན་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན་ཆ་བཞག་གི་ཡིན་ན་བདག་སྒྲ་དེ་ཚོ་ཕྲད་གཞན་དབང་ཅན་རེད་ལབ་ནས་འགྲོ་རེད། བདག་སྒྲ་དེ་ཕྲད་གཞན་དབང་ཅན་རེད་ཟེར་དུས་ངའི་བློ་ལ་ཁྱེར་ནས་འཛུལ་རོགས་བྱེད་ཀྱི་མི་འདུག་ང་རང་། ཡིན་ན་ཡང་བདག་སྒྲ་དེ་བདག་སྒྲ་ཡོད་རེད་བ། གོང་མ་དོ་ན་བུ་མོ་རོ་ལོ་སོགས་མ་རེད་ཁ་ཟེར་བདག་སྒྲ་ཟེར། པོ་པོ་བུ་མོ་བདག་སྒྲ་ཅིག་ཡོད་རེད་བ། འོ་བདག་སྒྲ་དེ་གས་དེ་ཨ་ནི་ཕེ་དེ་ཕྲད་ཨ་ནི་གཞན་དབང་ཅན་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་ཡིན་ན་ཡང་དེ་ང་ཁས་ལེན་ཐུབ་ས་མ་རེད། འོ་དེ་འདྲས་བྱས་ནས་ཡང་རྟགས་གསལ་གཏོང་གི་ཡོད་རེད། ད་ནི་ད་ག་ནང་བཞིན་གྱི་རྣམ་དབྱེ་དང་ཕྲད་གཞན་དབང་ཅན་གཉིས་ལ་མུ་གསུམ་མུ་བཞི། རྣམ་དབྱེ་དང་ཕྲད་གཞན་དབང་ཅན་གཉིས་ལ་མུ་གསུམ་མུ་བཞི་ག་རེ་ཡོད་རེད་ཟེར་དུས་ཕལ་ཆེར་མུ་བཞི་འདྲ་ཆགས་འགྲོ་གི་རེད། རྣམ་དབྱེ་ཡིན་ན་ཕྲད་གཞན་དབང་ཅན་ཡིན་པས་ཨེ་ཁྱབ། མ་ཁྱབ། འབྱུང་ཁུངས་ཆོས་ཅན། ཕྲད་གཞན་དབང་ཅན་ཡིན་ན་རྣམ་དབྱེ་ཡིན་པས་ཨེ་ཁྱབ། མ་ཁྱབ། སླར་བསྡུ་དང་། རྫོགས་ཚིག་ཡོད་མ་རེད་གོ། ལྷག་བཅས་དང་འབྱེད་སྡུད་དང་དེ་ཚོ་ཆོས་ཅན། རྣམ་དབྱེ་ཡིན་ན་ཕྲད་གཞན་དབང་ཅན་མ་ཡིན་པས་ཁྱབ་མ་ཁྱབ། ད་ལ་དོན་གྱི་ཕྲད་དང་ཡིད་ལྡན་གྱི་ཕྲད་དེ་ཚོ་ཆོས་ཅན་ཟེར། ཡང་འདི་འདྲའི་གི་མུ་གསུམ་མུ་བཞི་འབྲི་ཡ་ཡོད་རེད། གང་ལྟར་ས་བཅད་འདི་ག་རེ་རེད་ཟེར་ན་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་དེ་རེད། ད་དེའི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་དེའི་ནང་ལོགས་ལ་ས་བཅད་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། དང་པོ། རྣམ་དབྱེ་དང་པོ་དང་འབྲེལ་བ་གོ་ལ་སོགས་པ་བཤད་པ་ས་བཅད་དང་པོ། གཉིས་པ། རྣམ་དབྱེ་གཉིས་པ་སོགས་བཤད་པ། གསུམ་པ། རྣམ་དབྱེ་དྲུག་པ་ཉིད་བསྟན་པ། བཞི་པ། རྣམ་དབྱེ་གསུམ་པ་ཉིད་བསྟན་པ། འོ་ཡང་ཨ་ནི་ག་ཚོད་ཆགས། དེའི་གཞུག་གུ་དེ་ལ། གསུམ་པ་ཉིད་བསྟན་པ། དེའི་གཞུག་གུ་དེ་ལ་ས་བཅད་ཚང་མ་མཉམ་དུ་བསྡོམས་བཞག་དེ་ཡང་ས་བཅད་དེ་མཉམ་དུ་བསྡོམས་ཡ་དེ་ང་ཁྱད་མཚར་འདྲ་ཞིག་ཚོར། དེ་དག་གི་ཡི་གེ་སྦྱོར་ཚུལ་ལས་འཕྲོས་ནས་ཚིག་རྒྱན་སོགས་བཤད་པ་ཞེས་པའི་སོགས་སྒྲ་གི་ནང་ལོགས་ལ་ལྷག་བཅས་འདུས་ཏེ་ཡོད་རེད། འབྱེད་སྡུད་ཚང་མ་འདུས་ཏེ་ཡོད་རེད། དེ་ཡང་ལོགས་ཀ་དྲངས་ཐུབ་ན་ཡག་ས་མ་རེད། ང་ནི་ལོགས་ཀ་དྲངས་ན་ཡག་ས་རེད་བསམ། ཚིག་རྒྱན་བཤད་པ། ལྷག་བཅས་བཤད་པ། འབྱེད་སྡུད་བཤད་པ་བྱས་ནས་ལོགས་ཀ་དྲངས་ན་ངས་ཡག་འདྲ་འདྲ་ཞིག་འདུག་ན་ད་ང་དེ་འདྲས་བསམ་སོང་། རྣམ་དབྱེ་ལྔ་པ། རྣམ་དབྱེ་ལྔ་པ་སོགས་བཤད་པ། རྣམ་དབྱེ་བརྒྱད་པ་ཉིད་བསྟན་པ་བྱས་ནས། འོ་ཡ་དེ་གའི་ས་བཅད་དེ་གའི་དེ་རེད། དེའི་ནང་ལོགས་ནས་དང་པོ་རྣམ་དབྱེ་དང་པོ་སོགས་དང་འབྲེལ་བའི་དབང་དུ་བྱས་ནས་སླར་བསྡུ་བཤད་པ་ཟེར་ཡ་དེ་རེད། དེ་ལ་རྩ་བའི་གི་ཨ་ནི་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། དེ་ལས་རྗེས་འཇུག་10་པོ་ནི་མིང་གང་གིས་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར། དེ་ནི་ཨཱ་ལི་བཞི་པ་སྦྱར། དེ་ཉིད་ཀྱིས་ནི། དེ་ཉིད་ཀྱི་མིང་བསྟན་པའི་ཕྱིར། སླར་བསྡུ་བ་ནི་ཤེས་པར་བྱ། འདི་ཚིག་ཡོད་མེད་ཅི་རིགས་ཡོད་རེད། འོ་དེ་རེད། རྗེས་འཇུག་ཡི་གེ་10་པོ་ཡི་གང་གིས་ཨ་ནི། མིང་གང་གིས་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར་ཟེར་དུས་ཙམ་པ་ལ། རྗེས་འཇུག་ཡི་གེ་10་པོ་དེའི་མཐའ་ལ་ཨཱ་ལི་བཞི་པ་སྦྱར་ཤོག་ཟེར། ཨཱ་ལི་བཞི་པ་སྦྱར་ཟེར་དུས་ཙམ་པ་ལ་ན་རོ་སྦྱར་ཤོག་ཟེར་དགོས་རེད་བ། རྗེས་འཇུག་ཡི་གེ་10་པོ་ཐམས་ཅད་ཀྱི་གཞུག་གུ་དེ་ལ་ཨཱ་ལི་བཞི་པ་སྦྱར་བཞག་ན་ག་རེ་ཆགས་འགྲོ་རེད། ག་ལ་ན་རོ་སྦྱར་གོ། ང་ལ་ན་རོ་སྦྱར་ནོ། ངོ་ཆགས། ད་ག་ནང་བཞིན་གྱི་གོ་ངོ་དོ་ནོ་བོ་མོ་རོ་ལོ་སོགས་ཡོངས་སུ་རྫོགས་པ་དེ་ཨ་ནི་སླར་བསྡུ་རེད་ཟེར་ལ་རེད། འོ་དེ་རེད། ད་དེ་ཚིག་འགྲེལ་མ་ཕོག་ཡ་གང་ཡང་ཡོད་མ་རེད། ད་འདི་ལ་ཐུགས་སྣང་གནང་དགོས་ས་གི་གནས་ཚུལ་གཅིག་གཉིས་ཅིག་ཡོད་རེད། དེ་ངས་ཁྱེད་རྣམ་པ་ཚོ་ལ་གཅིག་ཞུ་གི་ཡིན། ད་རྡོག་རྡོག་ངས་དེ་ཚིག་མ་རེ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 ་བྱས་ནས་མ་ཀློག་གི་མེད་རེད་བ། འདི་ལ་ནི་དང་པོ་ངས་ཚིག་དེ་བེད་སྤྱོད་བཏང་སྟངས་ཅིག་ལབ་པ་རེད། རྫོགས་ཚིག་ཟེར་མཁན་དེ་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ད་སྔོན་མ་གི་དཔེ་ཆ་ནང་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་འདྲ་བོ་ཅིག་ནང་ང་ཚོ་ཚོགས་ལ་དཔེ་ཆ་འདྲ་ཅིག་ཀློག་བསྡད་དུས་རྫོགས་ཚིག་ཞེ་པོ་ཡོད་རེད་བ། བཀའ་འགྱུར་ནང་ལ། ཇི་བཞིན་དེ་བས་བཤད་པ་དེ་བས་བཤད་པ་ལ་ཞུགས་སོ། ཨ་ནི་ཇི་བཞིན་བཤད་པ་ལ་ཨ་ནི་ཞེས་སྨྲས་སོ་ཟེར་དཔེ་རྫོགས་ཚིག་ཞེ་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་ལེགས་བཤད་སྙིང་པོ་གི་ནང་ལོགས་ལ་ཡང་ཅིག་མི་བསྐྱོད་པ་ནི་མི་བརྗེད་པའོ་ཟེར་ནས་དཔེ་རྫོགས་ཚིག་ཞེ་པོ་མང་པོ་ཡོད་བ། སྔོན་མ་སྔོན་མ་གི་དཔེ་ཆ་ནང་ལོགས་ལ་རྫོགས་ཚིག་མང་མང་མང་ཡོད་རེད། དུས་ཕྱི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 ས་མ་སླེབས་ཡོང་རེད། རྫོགས་ཚིག་ཟེར་མཁན་དེ་བསྡད་དུ་བཟོ་ནང་ལ་ཧ་ལམ་མཐོང་ཡ་ཡོད་མ་རེད། སྔོན་མ་སྔོན་མ་དཔེ་ཆ་གི་ནང་ལོགས་ལ་ཡིག་མགོ་དེ་དང་གཅིག་འོག་གི་རྫོགས་ཚིག་གཉིས་པོ་དེ་ལ་ཧ་ལས་པའི་དར་སྲོལ་ཆེན་པོ་འདུག་བ། ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ལ་གཅིག་བྱས་པ་ཡིན་ན། ང་ཚོ་དཔེ་ཆ་ག་འདྲས་ཅིག་བལྟས་པ་ཡིན་ན་ཡང་མདུན་ཤོག་དེ་ལ་ཡིག་མགོ་ཅིག་ཡོད་རེད་བ། དེ་གི་ཁ་ཡིན་མ་རེད། སྔོན་མ་འཁྲུག་འགྲོ་གི་ཡོད་པ་ཡིན་དུས་མདུན་ལ་ཧ་གོ་ཡ་གི་ཆེད་དུ་ཡིག་མགོ་དེ་བཞག་གི་ཡོད་རེད། ང་ཚོ་དེང་སང་དཔེ་ཆ་དེ་ཚོ་ནང་ལོགས་ལ་ལྟ་དང་ཡིག་མགོ་ཟེར་མཁན་དེ་ཧ་ལམ་མཐོང་ཡ་མེད་མཁན་ཆགས་ཚར་རེད། གཅིག་རེད། ཨ་ནི་རྫོགས་ཚིག་ཟེར་མཁན་དེ་ཧ་ལམ་དེང་སང་རྩོམ་འབྲི་མཁན་དེ་ཚོ་གི་རྫོགས་ཚིག་ཞེ་དྲག་ཞེ་དྲག་བེད་སྤྱོད་བྱེད་མ་རེད། རྫོགས་ཚིག་གི་ཚབ་ལ་དེང་སང་བེད་སྤྱོད་ག་རེ་བྱེད་ཀྱི་ཡོད་རེད། བྱུང་། སོང་། འདུག་ཟེར་ཡ་འདྲ་བོ། དཔེ་འདྲ་བོ་ཆ་བཞག་ན། སྔོན་མ་སྔོན་མ་གི་འབྲི་སྟངས་དང་ད་ལྟ་གི་འབྲི་སྟངས་གཉིས་ངས་ཚིག་གྲུབ་ཅིག་གི་ཐོག་ནས་ལབ་ཀྱི་ཡིན། ད་སྔོན་མ་འདྲ་ཅིག་ཡིན་ན། ད་དཔེར་ན་རྒྱལ་བ་རིན་པོ་ཆེ་འདི་བ་ལ་ཕེབས་སོང་ཟེར་ཡ་ན། ཨ་ནི། སྐྱབས་མགོན་རིན་པོ་ཆེ་འབྲས་སྤུངས་ལ་གཤེགས་སོ། དེར་འདུས་པའི་དགེ་འདུན་རྣམས་ལ་ཆོས་ཀྱི་བཀའ་སྩལ་ཏོ། དེ་འདྲའི་བྲིས། སྔོན་མ་སྔོན་མ་གི་བཀའ་འགྱུར་བསྟན་འགྱུར་གྱི་འབྲི་སྟངས་འདྲ་ཅིག་བྱེད་ཀྱི་ཡིན་ན། རྒྱལ་བ་རིན་པོ་ཆེ་འབྲས་སྤུངས་ཀྱི་གླིང་དུ་ལ་གཤེགས་སོ། ཨ་ནི་ག་ཟེར་དགོས་རེད། སྔོན་མ་སྔོན་མ་ཡིན་ན་འདོང་ངོ་འདོང་ངོ་ལབ་ཀྱི་རེད་བ། འ་ད་ན་རོ་འདོ་ང་འདོང་ཟེར་མཁན་དེ་ཕེབས་པའི་དོན་དག་རེད། བཀའ་འགྱུར་ནང་ཚོ་ནང་ལ་བདེ་བ་དེ་བཞིན་གཤེགས་པ་ཨ་ནི་ག་ཟེར་དགོས་རེད། མ་ག་དྷ་ལ་འདོང་ངོ་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ཨ་ནི་འབྲས་སྤུངས་ལ་འདོང་ངོ་། ཨ་ནི་ཆོས་ཀྱི་བཀའ་སྩལ་ཏོ། ཨ་ནི་ག་ཟེར་དགོས་རེད། ཆོས་ཀྱི་སྦྱིན་པ་རྣམས་ཨ་ནི་སྩལ་བར་མཛད་དོ་ཟེར་ནས་དཔེ་རྫོགས་ཚིག་ཧ་ལམ་ཧ་ལམ་ཚིག་འབྲུ་བཞི་དགུ་རེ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 ་ལ་ཨིན་ཇི་གི་ནང་ལ་ཕུལ་སི་ཊོབ་ཟེར་མཁན་ཅིག་ཡོད་བ། འོ་དེ་ཚིག་འབྲུ་རེ་རེ་གི་མཐའ་ལ་ཕུལ་སི་ཊོབ་རེ་རེ་རེ་དགོས་རེད་བ། དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལེགས་བཤད་སྙིང་པོ་དེ་ཚོ་ནང་ལ་གཟིགས་དང་རེད་བ། དེ་ནས་ད་ག་ནང་བཞིན་གྱི་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་དེ་ཚོ་ནང་ལོགས་ལ་རྫོགས་ཚིག་དེ་དང་གཅིག་བཤད་དེ་ཞེ་པོ་མང་པོ་ཡོད་རེད། ཏོག་ཙམ་ཚར་ཞིག་གི་བཤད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 ། ད་དེང་སང་དུས་ཚོད་ལ་རྫོགས་ཚིག་ཟེར་མཁན་དེ་ཧ་ལམ་མཐོང་ཡ་མེད་མཁན་ཆགས་ཚར་རེད། རྫོགས་ཚིག་རྒྱག་དེ་ན་ཅིག་སྐད་ཆ་དེ་ཁྱད་མཚར་འདྲ་པོ་ཅིག་ཆགས་ནི་རེད། དཔེར་ན་ཁྱོད་ག་པར་འགྲོ་གི་ཡིན་ཟེར་ལབ་ཡིན་ན། ཨ་ནི་ང་ཨ་ནི་ཤག་ལ་འགྲོ་གི་ཡིན་ལབ་ནས་མ་གཏོགས་ང་ཤག་ལ་འགྲོ་གི་ཡིན་ནོ་ཟེར་ལབ། ང་ཤག་ལ་འགྲོ་འདྲ་བོ་ཅིག་ལབ་བཞག་ན་ཅིག་ཡི་གེ་གི་སྐད་ཆ་འདྲ་ཅིག་ཆགས་ནས་ང་ཚོ་སྐད་ཆ་གི་ནང་ལོགས་ལ་རྫོགས་ཚིག་དེ་བེད་སྤྱོད་མ་བྱེད་མཁན་ཆགས་ཚར། ད་དེང་སང་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། རྫོགས་ཚིག་གི་ཚབ་ལ་ཡིན། འདུག་རེད། སོང་། བྱུང་། འོ་དེ་གས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཁོ་ཨ་ནི་ཕ་གི་ལ་འགྲོ་སོང་། ཨ་ནི་ཕ་གི་དེ་ལ་གཤེགས་སོང་། ཨ་ནི་ཁོས་བྱས་སོང་། བྱས་སོ་ལབ་གི་མ་རེད་དེང་སང་། རེད་བ། ཨ་ནི་རྒན་གྱིས་དཔེ་ཁྲིད་གནང་ངོ་འདྲ་བོ་ལབ་ན་ལབ་གི་མ་རེད་དེང་སང་། དཔེ་ཁྲིད་གནང་སོང་། གནང་སོང་། གནང་འདུག་འོ་དེ་འདྲ་བེད་སྤྱོད་བྱེད། འདི་ཡང་དང་པོ་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་གནའ་སྔོན་མའི་གི་བེད་སྤྱོད་བྱེད་སྟངས་ཀྱི་དབང་དུ་བྱས་ནས་འགྲེལ་བཤད་མདོར་བསྡུས་ཀྱིས་མར་ཞུས་པ་ཡིན་ན། ཡ། དང་པོ། འདི་ནང་ལ་དོགས་པ་མི་འདྲ་བ་གསུམ་ཞིག་ཡོད་རེད། དེ་ངས་རྡོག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 ་ལབ་ཀྱི་ཡིན་ད། ད། འདི་གི་རྫོགས་ཚིག་སྟོན་ཡོང་དུས་ཙམ་པ་ལ་ས་བཅད་དེ་ལ་མིང་ག་རེ་ལབ་སོང་ད་དང་། རྣམ་དབྱེ་དང་པོ་དང་འབྲེལ་བ་འཆད་པའི་དབང་དུ་བྱས་ཏེ། ཨ་ནི་མཐའ་གང་དུ་འཇུག་པའི་ཡི་གེ་ངོས་བཟུང་བའི་ཕྱིར་ཟེར་ནས་ལབ་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་སུམ་ཅུ་པའི་གཞུང་ནང་རྣམ་དབྱེ་དང་པོ་གསུངས་ཡོད་མ་རེད། རྣམ་དབྱེ་དང་པོ་གསུངས་མེད་ཡ་དེ་ག་རེ་རེད་ཟེར་ན། རྫོགས་ཚིག་བསྟན་པ་དང་མཉམ་དུ་རྣམ་དབྱེ་དང་པོ་གོ་ཆོད་ཡས་བཟོ་བཞག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་འདི་གི་སྒྲ་སྡེ་དགེ་བཤེས་ཀྱིས་འདི་ལ་འདི་ཚིག་དེ་གལ་ཆེན་པོ་རེད། སི་ཏུ་པཎ་ཆེན་གྱིས་འདི་ལ་དགག་པ་བསྐྱོན་ཡོད་རེད། འདི་ངས་ཚིག་དེ་མར་ལབ་གི་ཡིན་ད། ལེགས་སྦྱར་གྱི་སྐད་དུ་ཟེར། རྣམ་དབྱེ་དང་པོའི་གི་གཅིག་ཚིག་སྦྱར་བ་ན། མིང་ཙམ་དུ་མ་མཛད་པར་ཚིག་ཏུ་གྲུབ་པར་ཡིན་ཀྱང་། དེ་རེད། ད་འོག་ལ་ཡོད་ཀྱི་ཚིག་རྐང་གསུམ་དེ་ང་ཚོ་ལ་གོ་ཡ་དེ། བོད་འདིར་མིང་ཙམ་ཁོ་ན་ལ་རྣམ་དབྱེ་དང་པོ་ཞེས་བྱ་ཞིང་། རྫོགས་ཚིག་སྦྱར་ཡང་མིང་ཙམ་ལས་ཚིག་ཏུ་མི་འགྲུབ་བོ། དེའི་ཕྱིར་བུམ་པའོ་ཞེས་པ་ཡང་རྣམ་དབྱེ་དང་པོའི་གཅིག་ཚིག་ཁོ་ནའོ། འོ་དེ་རེད། ད་རང་ལུགས་ལ་རྣམ་དབྱེ་དང་པོ་རྫོགས་ཚིག་སྟོན་པ་དང་མཉམ་དུ་རྣམ་དབྱེ་དང་པོ་མཉམ་དུ་སྟོན་ཡ་དེ་ག་རེ་རེད་ཟེར་ན། རྫོགས་ཚིག་གི་དཔེར་བརྗོད་བཞག་འོང་དུས་བུམ་པའོ་ལབ་གི་འདུག་བ། དེ་འདྲས་ལབ་འོང་དུས་བུམ་པའོ་ཞེས་པའི་གི་ཚིག་དེ། ཨ་ནི་མ་རེད་ཁ་ཁ་ཁོ་རང་དེ་མིང་རང་རེད། རྣམ་དབྱེ་དང་པོ་རང་རེད་མ་གཏོགས་ཚིག་ཆགས་ཡོད་མ་རེད་ཟེར། ཚིག་ད་ཕྲད་ཡིན་ན་ཚིག་ཡིན་པས་མ་ཁྱབ་ཟེར་ཡ་འདྲ་བོ་ཞིག་ཆགས་འགྲོ་རེད་ད། རེད་བ། ཕྲད་སྦྱར་ཡོད་ན་ཚིག་ཡིན་པས་མ་ཁྱབ། དཔེར་ན་བུམ་པའོ་ཞེས་པ་དེ་ཚིག་མ་རེད། ཚིག་མ་ཡིན་ཏེ་དོན་གྱི་ཁྱད་པར་མ་བསྟན་པའི་ཕྱིར། དོན་གྱི་ཁྱད་པར་བསྟན་པའང་ད་ཨ་ནི་རྣམ་དབྱེ་སྦྱར་བ་གང་རུང་མ་ཡིན་པའི་ཕྱིར། དེ་མ་ཡིན་ཏེ་ག་རེ་རེད་ཟེར་ན་བུམ་པའོ་ཟེར་ལབ་འོང་དུས་བུམ་པ་ཁོ་རང་སྟོན་བསྡད་པ་ཅིག་མ་གཏོགས་རྣམ་དབྱེ་དང་པོ་གཅིག་ཚིག་ཁོ་ན་རེད་མ་གཏོགས་དེ་གང་ཡང་ཡོད་མ་རེད། དེ་ལབ་ཡོད་རེད། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་སི་ཏུ་པཎ་ཆེན་གྱིས་དེ་ལ་དགག་པ་བསྐྱོན་ཡོད་རེད། ད་ང་ཚོ་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་ག་རེ། ད་ངས་ཚིག་དེ་སྐྱོར་མི་དགོས་པ་བྱས་རེད་བ། སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། རྣམ་དབྱེ་དང་པོའི་གི་དབང་དུ་བྱས་ནས་ལབ་ཤག་དེ་གཏན་འཐད་མ་རེད། རྫོགས་ཚིག་སྦྱར་ས་དེ་ཚང་མ་ལ་རྣམ་དབྱེ་དང་པོ་མ་རེད། བྱ་ཚིག་ལ་སྦྱར་ཡ་ཡོད་རེད། ཁྱད་ཚིག་ལ་སྦྱར་ཡ་ཡོད་རེད། འདྲ་མི་འདྲ་ལ་སྦྱར་ཡ་ཡོད་རེད། བུམ་པའོ་ཀ་བའོ་རྐྱང་རྐྱང་མ་རེད། བདག་གིས་བྱས་སོ། ཁོང་གིས་བཤད་དོ། དེ་འདྲས་བྱས་ནས་མྱ་ངན་ལས་འདས་སོ། བྱ་ཚིག་གི་མཐའ་ལ་སྦྱར་ཡ་ཡོད་རེད། འདི་དཀར་རོ། དམར་རོ། སེར་རོ། ཁྱད་ཚིག་གི་མཐའ་ལ་སྦྱར་ཡ་ཡོད་རེད། ཚང་མ་གི་མཐའ་ལ་སྦྱར་ཡ་ཡོད་པ་ཡིན་དུས་རྣམ་དབྱེ་དང་པོ་ལ་རྐྱང་པ་ལ་སྦྱར་དགོས་ཡ་དེ་འདྲས་མ་རེད། དགག་པ་བརྒྱབ་ཡོད་རེད། དེ་མ་རེད། དེ་དུ་སྒྲ་སྡེ་གིས་ཁས་ལེན་གི་རེད་དེ། ཡིན་ན་ཡང་ཁོ་རང་གི་བསྟན་སྟངས་ཀྱི་དབང་དུ་བྱས་ནས་བསམ་བློ་བཏང་འོང་དུས་དེ་རེད་བ། མ་གཏོགས་འདི་ནང་ལོགས་ལ་བསྟན་ཚར་བའི་གཞུག་གུ་དེ་ལ་དེ་ཁོ་ན་རེད་ཟེར་ཡ་འདྲ་བོ་དེ་གོ་གི་ཡོད་མ་རེད། དེ་འདྲ་ཡིན་ན་ད་ལྷག་བཅས་ཀྱི་ཕྲད་ལ་ས་ད་བཏགས་སྟ་ན་མོ་སྟེ་མ་གཏོགས་མེད་པར་ཐལ། དེ་ལ་གསུམ་པའི་དང་པོ་བྱ། དེ་ནས་ལྷག་མ་དང་བཅས་པའོ་ཟེར་ནས་ས་ད་བཏགས་སྟ་ན་མོ་སྟེ་མ་གཏོགས་མ་བསྟན་པའི་ཕྱིར་ཟེར་ན། དེ་མ་གཏོགས་མ་བསྟན་པ་མ་རེད་བ། དེ་བསྟན་གྱི་ཡོད་རེད། ཨ་ནི་དེའི་གཞན་པ་ཡང་བསྟན་ཆོག་རེད་བ། འོ་དེ་ལ་བསམ་བློ་གཅིག་གཏོང་རྒྱུ་གཅིག་རེད། དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ག་རང་སྒྲ་སྡེ་གིས་ཁོ་རང་གི་ལུགས་ལ་ཨ་ནི་ཞྭ་ལུ་ལོ་ཙཱ་བ་བཀག་ཡོད་རེད། ཞྭ་ལུ་ལོ་ཙཱ་བ་དེ་བཀག་ཡོད་རེད། ད་འདི་ཚིག་འདི་སྐྱོར་དགོས་མ་དགོས་བྱས་འདི་ད་ག་རང་རེད། སྐབས་འདིར་ཞྭ་ལུ་ལོ་ཆེན་སོགས་མཁས་པ་དུ་མས་ཟེར་ཡ་ཞིག་འདུག་བ། ཚིག་དེ། དེ་ཡང་ཁ་ཅིག་ཅིག་རེད་ད། ཁ་ཅིག་དེ་སུ་རེད་ཟེར་ན་ཞྭ་ལུ་ལོ་ཙཱ་བ་རེད། ད་འདི་དེ་སྔོན་དེ་ལ་ལབ་རྒྱུ་དེ་ཁ་ཅིག་གིས་མ་རེད། ཁོ་རང་བསམ་ཚུལ་རེད་དེ། ཁོ་རང་ཁ་ཅིག་ལ་བཞག་ནས་སི་ཏུ་པཎ་ཆེན་གྱིས་ཁོ་བཀག་ཡོད་ཙང་ངས་འདི་བཤད་ཡིན། ད་ལྟ་དེའི་གཞུག་གུ་དེ་ལ་སྐབས་འདིར་ཞྭ་ལུ་ལོ་ཆེན་སོགས་མཁས་པ་དུ་མས། བྱའོ་སྙམ་ནས་ཡོད་དོ་ཞེས་པ་རྫོགས་ཚིག་ཨ་ནི་ལྷག་སྡུད་རྫོགས་ཚིག་དངོས་རྫོགས་ཚིག་ཅན་དངོས་མིན་པར་ལྷག་སྡུད་ཙམ་པོ་བ་ཡིན་ནོ་ཞེས་གསུངས་པ་འཐད་པར་མི་སེམས་ཏེ། འདི་རེད་ད། ཁ་ཅིག་དེ་རེད། ཞྭ་ལུ་ལོ་ཙཱ་བ། ཞྭ་ལུ་ལོ་ཙཱ་བ་གི་དངོས་གནས་དྲང་གནས་ལབ་འདུག་བ། ཞྭ་ལུ་ལོ་ཙཱ་བ་གི་དེ་དངོས་གནས་དྲང་གནས་འདི་ན་འདུག་ད་ཞྭ་ལུ་ལོ་ཙཱ་བ་གིས་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་བྱས་ཡོད་རེད། བྱའོ། བྱའོ་སྙམ་སྟེ་ཚིག་དེ་ཧ་གོ་དང་། བྱའོ་སྙམ་ནས་ཡོད་དོ་ཞེས་པའི་བརྗོད་ར། དེ་བྱའོ་སྙམ་ནས་ཡོད་དོ་ཞེས་པའི་གི་བྱའོ་ཟེར་ཡ་དེ་རྫོགས་ཚིག་མ་རེད། དེ་གས་དེ་ག་རེ་བྱས་ནས་རྫོགས་ཚིག་མ་རེད་ཟེར་དུས་རྫོགས་མི་འདུག་བ། བྱའོ། དེའི་གཞུག་གུ་དེ་ལ་སྙམ་ཟེར་མཁན་དེ་མཉམ་དུ་སླེབས་འདུག་བ། དེ་རྫོགས་ཚིག་མ་རེད། རྫོགས་ཚིག་ཟེར་མཁན་དེ་ཕར་རྫོགས་དགོས་ཀྱི་རེད་བ། ཁོས་བསམ་བློ་དེ་འདྲ་བཏང་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ལབ་ནས་སི་ཏུ་པཎ་ཆེན་གྱིས་བཀག་ཡོད་རེད། སི་ཏུ་པཎ་ཆེན་དང་སྒྲ་སྡེ་གཉིས་ཀ་གིས་ཞྭ་ལུ་ལོ་ཙཱ་བ་བརྡུངས་ཡོད་རེད། དེ་དུས་ཞྭ་ལུ་ལོ་ཙཱ་བ་གིས་བྱའོ་སྙམ་ནས་ཡོད་དོ་ཟེར་ཡ་དེ་རྫོགས་ཚིག་མ་རེད་ལབ་ཤག་ཟེར་ནས་སྒྲ་སྡེ་དགེ་བཤེས་ཀྱིས་འདི་བཀག་ཡོད་རེད། དེ་དཔེ་འདི་དུམ་བུ་གཅིག་དེ་དེ་བཀག་ཡ་དེ་རེད། དེ་ནས་སི་ཏུ་པཎ་ཆེན་གྱིས་ཡ་དེ་བཀག་ཡོད་རེད། ད་དེ་བཀག་ཡ་གི་ཚིག་དེ་ངས་སྐྱོར་མི་དགོས་ཡ་བྱས། བཀག་ཡ་སྟངས་དེ་ག་རེ་རེད་ཟེར་ན། ད་མདོར་བསྡུས་པ་ཡིན་ན་དེ་རྫོགས་ཚིག་རེད་ཟེར་གི་རེད། རྫོགས་ཚིག་རེད་ཟེར་དུས་ཙམ་པ་ལ་བྱ་བ་ཡོངས་སུ་རྫོགས་པ་རྫོགས་དགོས་མ་རེད། དེ་འདྲ་ཡིན་ཙང་རྫོགས་ཚིག་གི་གོ་དོན་ག་རེ་རེད། ད་ངས་འདི་ཆ་ཚང་གི་ཤེས་ཀྱི་ཡོད་ཤག་ཞིག་བྱས་ནས་ལབ་ཡོད་མ་རེད། རྫོགས་ཚིག་གི་གོ་དོན་ག་རེ་རེད། བརྗོད་བྱའི་དོན་རྫོགས་པ་ལ་རྫོགས་ཚིག་ཟེར་གྱི་ཡོད་མ་རེད། རྗོད་བྱེད་ཀྱི་དོན། སྐབས་བབ་ཀྱི་རྗོད་བྱེད་ཀྱི་དོན་རེ་ཞིག་རྫོགས་པར་སྟོན་པ། ཚིག་དེ་ལ་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད། སྐབས་བབ་ཀྱི་རྗོད་བྱེད་ཀྱི་དོན་རེ་ཞིག་རྫོགས་པར་སྟོན་པ་ཟེར་དུས་བརྗོད་བྱའི་དོན་རྫོགས་དགོས་མ་རེད། སྐབས་སུ་བབ་པའི་རྗོད་བྱེད་ཀྱི་དོན་དེ་རེ་ཞིག་སམ། ད་གནས་སྐབས་གཅིག་ལ། སྐབས་སུ་བབ་པ་གཅིག་ལ་ཡང་རྫོགས་པར་སྟོན་པ་གཅིག་ལ་འགྲིག་གི་ཡོད་རེད། དེ་འདྲ་ཡིན་ཙང་རྫོགས་ཚིག་ཟེར་མཁན་དེ་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་དགོས་མ་རེད་ཟེར་དེ་རེད། ད་ཨ་ནི་དེ་ལ་ཕར་དགག་པ་རྒྱག་འོང་དུས་ཙམ་པ་ལ་སྒྲ་སྡེ་གི་ཚིག་འདི་རེད། དེ་ལྟ་ན་ད་འདི་དཀྱིལ་མ་དུ་བ་ལ་ཡོད་རེད། ད་ང་ཚོ་དེ་ཤོག་གུ་རང་ཤེས་པ་མ་རེད་བ། ད་ཡིན་ནའི་མར་ཀློག་བཞག་ན་ཧ་གོ་གི་རེད་བ། ཐལ་བ་ཡོད་ན་མེད་ན་འདི་རེད། དེ་ལྟར་ན། ཚིག་ཕྱི་མར་ཚིག་གཞན་མེད་པས་འོ་ལ་སོགས་པའི་སྒྲ་སྦྱར་བ་དཀོན་པས་ལྷག་སྡུད་ཡང་རྙེད་དཀའ་བར་འགྱུར་རོ་ཟེར་དེ་རེད། ད་ཁྱེད་རང་ཞྭ་ལུ་བློ་ཆེན་ཁྱེད་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། བྱའོ་སྙམ་ནས་ཡོད་དོ་ལབ་འོང་དུས་བྱའོ་སྙམ་ལ་བྱའོ་ཞེས་པ་དེ་རྫོགས་ཚིག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེའི་འོག་དེ་ལ་སྙམ་དང་རྫོགས་མི་འདུག་བ་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ད་རྫོགས་ཚིག་དངོས་གནས་ཅིག་ཡིན་དགོས་ཀྱི་ཡོད་ན་མཐའ་མ་དེ་ལ་འོ་སྦྱར་མཁན་གྱི་དཔེ་མཐའ་མ་མཐའ་མ་དེ་ལ་སྦྱར་ནས་སྦྱར་བྱེད་མཁན་དེ་འདྲའི་དཔེར་ན་ལེའུ་བཞི་པའོ་ཟེར་ཡ་ཅིག་དེ་འདྲ་ཞིག་རྐྱང་རྐྱང་ཞིག་ལ་མ་གཏོགས་རྫོགས་ཚིག་ཡོད་མ་རེད་བས། དེ་འདྲ་ཡིན་ན་རྫོགས་ཚིག་ཟེར་མཁན་དེ་ཞེ་དྲག་རྙེད་དཀའ་ལས་ཁག་པོ་ཆགས་འགྲོ། ཁྱོད་དཔེ་དེབ་ཀྱི་ནང་རྫོགས་ཚིག་འཚོལ་ག་འགྲོ་ན་རྫོགས་ཚིག་རྙེད་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། དེ་ལ་རེད། ད། རྫོགས་ཚིག་རེད་པས་ལབ་ན་རེད། སླར་བསྡུ་རེད་པས་ལབ་ན་རེད། ག་འདྲ་བྱས་ནས་རེད་ཟེར་དགོས་པ་རེད་ཟེར་དུས། བྱའོ་ཟེར་དེ་རྗོད་བྱེད་ཀྱི་དོན་དེ་རྫོགས་འགྲོ་གི་ཡོད་རེད་བ། དེ་གི་སྙམ་ཟེར་མཁན་དེ་ཡོད་ཆོག་རེད་བ། དེ་ནི་དཔེར་ན་ཤེས་པར་བྱའོ་ཟེར་ལབ་ནས་ལབ། ཨ་ནི་དེ་ཡང་རྫོགས་ཚིག་མ་ཡིན་པར་ཐལ། ཤེས་དེ་ཚོ་འོག་ནས་ད་དུང་ལྷག་ཡོད་པའི་ཕྱིར་ཟེར་ན་དེ་ལབ་དགོས་པ་མ་རེད་བ། ཤེས་པར་བྱའོ་ཟེར་དེ་དེ་གི་དུམ་བུ་དེ་རྫོགས་འགྲོ་གི་ཡོད་པ་ཡིན་ཙང་དེ་ལ་རྫོགས་ཚིག་ལབ་རེད་མ་གཏོགས། ད་ངས་ཁྱེད་རྣམ་པ་ཚོ་ལ་དེ་རིང་སུམ་ཅུ་པའི་གཞུང་དེ་ཤེས་པར་བྱའོ་ཟེར་ལབ། དེ་བྱའོ་ཟེར་ཡ་དེ་ཡང་རྫོགས་ཚིག་མ་ཡིན་པར་ཐལ། རྫོགས་མེད་པའི་ཕྱིར་དེ་ཁྱོད་མུ་མཐུད་ནས་བཤད་ཡ་ཡིན་པའི་ཕྱིར་ལབ་ན་དེ་ལབ་ཀྱི་ཡོད་མ་རེད། སྐབས་སུ་བབ་པའི་གི་བརྗོད་བྱ་གི་དོན་དེ་ཤེས་ཀྱི་ཡིན་ཟེར་དེ་རྫོགས་འགྲོ་གི་ཡོད་རེད་བ། འོ་དེ་ཡིན་ཙང་ཨ་ནི་དེ་ལ་ཡང་རྫོགས་ཚིག་སྦྱར་དགོས་ཀྱི་རེད་ཟེར་ནས། ད་དེ་ལ་སི་ཏུ་པཎ་ཆེན་དང་སྒྲ་སྡེ་དགེ་བཤེས་གཉིས་ཀ་ལོག་གི་པ་དགག་པ་རྒྱག་ཡོད་རེད། འོ་དེ་གནད་འགག་འདྲ་པོ་གཅིག་རེད། ཕལ་ཆེར་དེ་གི་འགྲིག་གི་རེད་མེད་འགྲོ་བསམ་འདུག་ད་དེ་གཞུག་གུ་དེ་ལ་གནས་ཚུལ་གལ་ཆེན་པོ་གཅིག་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ང་ཚོ་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་འདི་ནང་ལ་སླར་བསྡུ་ལབ་འདུག་ཨ། སླར་བསྡུ། ད་ངས་དེ་ཚོ་གོ་དོན་དེ་ཚོ་ཤིང་ཤ་ཤ་བྱས་འདི་ཚོ་དཔེ་ཆ་བ་འདི་ལམ་སང་རེད་བ། གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། འདི་ལ་དོན་གཅིག་མིང་གི་རྣམ་གྲངས་རྒྱུགས་སྤྲོད་ནང་ལ་དྲི་བ་དེ་འདྲ་ཡང་འདུག་ཨ། ནི་སླར་བསྡུ་ལ་དོན་གཅིག་མིང་གི་རྣམ་གྲངས་ག་འདྲ་ཡོད་རེད། དེ་ཚོ་གྲས་ལ་མིང་ཚིག་དེ་ཚོ་ག་འདྲས་བྱས་ནས་བྱུང་རེད་ཟེར་ལ། དོན་གཅིག་མིང་གི་རྣམ་གྲངས་དེ་ལ་གསུམ་རེད། སླར་བསྡུ། རྫོགས་ཚིག་ཟླ་བསྡུ་ཟེར། ད་ང་ཚོ་ལེགས་བཤད་ལྗོན་དབང་སྐྱོར་ཡ་ཡོད་ན་ཡོད་ར། གོང་ངོ་དོན་ནི་བུ་མོ་འོ་རོ་ལོ་སོ་དང་སླར་བསྡུ་སྟེ། རྫོགས་ཚིག་ཟླ་བསྡུ་ཅེས་ཀྱང་བྱ་ཟེར་དེ་ར། དེའི་ནང་ལ་ཚིག་གསུམ་ཡོད་རེད། རྫོགས་ཚིག་ཟླ་བསྡུ། སླར་བསྡུ་ཟེར་ནས་གསུམ་ཡོད་རེད། དེའི་ནང་ལོགས་ནས་སླར་བསྡུ་ཞེས་པ་དེ་ཚིག་དེ་ཐོན་མི་སམ་བྷོ་ཊ་གི་ཚིག་རེད། གང་ཡིན་ཟེར་ན་ཚིག་ཁོ་རང་ནི་རྩ་བ་ནང་ལ་འདུག་བ། དེ་ཉིད་མིང་བསྟན་པའི་ཕྱིར་སླར་བསྡུ་བ་ནི་ཤེས་པར་བྱ་ཟེར། སླར་བསྡུ་ཟེར་བའི་ཚིག་དེ་སུམ་ཅུ་པའི་རྩ་བ་རང་གི་ཚིག་རེད། ད་དེའི་གཞུག་གུ་དེ་ལ་ཟླ་བསྡུ་ཟེར་ཡ་ཅིག་ཡོད་རེད་བ། ཟླ་བསྡུ་ཟེར་ཡ་དེ་ཚིག་དེ་སུ་གི་ཚིག་རེད་ཟེར་ལབ་པ་ཡིན་ན་སྨྲ་སྒོ་མཚོན་བྱ་གི་ཚིག་རེད། སྨྲ་སྒོ་མཚོན་བྱ་དེ་སྒྲ་སྡེ་དགེ་བཤེས་ཀྱི་ནང་ལ་ལབ་དོ། འོ་ལ་སོགས་པ་ཟླ་བསྡུས་པའོ་ཞེས་སྨྲ་སྒོ་མཚོན་བྱ་ནང་ལ་གསུངས་བཞག་ཟེར་ལབ་ནས། སྨྲ་སྒོ་མཚོན་བྱ་གི་ནང་ལོགས་ལ་རྫོགས་ཚིག་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་ཟླ་བསྡུ་ཟེར་ནས་བཏགས་ཡོད་རེད། ཟླ་བསྡུ་བ། རང་གི་ཚིག་ཟླ་ཕྱི་མ་མི་འགྲོ་བ་སྡུད་པར་བྱེད་པ་ཡིན་ཙང་ཟླ་བསྡུ་ཟེར་ནས་འོ་དེ་བཏགས་ཡོད་རེད། གཉིས་ཆགས་སོང་བ། ད་རྫོགས་ཚིག་ཟེར་ཡ་ཅིག་ཡོད་རེད་བ། དེ་ག་དུས་བྱུང་ཡོད་སུ་ཅི། ད་གཞུང་ལུགས་ནང་ལ་གསལ་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སི་ཏུ་པཎ་ཆེན་གྱིས་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ལ། རྩ་བ་གི་ནང་ལོགས་ལ་སླར་བསྡུ་ཟེར་བཞག་ཨ་ནི་སྨྲ་སྒོ་མཚོན་བྱ་གི་ནང་ལ་ཟླ་བསྡུ་ཟེར་བཞག་དེ་ནི་དེང་སང་ཡོངས་སུ་གྲགས་པའི་རྫོགས་ཚིག་ཞེས་པ་དེ་རེད་ལབ་ཡོད་རེད། དེ་འདྲ་ལབ་འོང་དུས་ད་སི་ཏུ་པཎ་ཆེན་གྱི་སྐབས་ནས་རྫོགས་ཚིག་ཟེར་ཡ་གི་ཚིག་དེ་སླེབས་ཚར་བ་དེ་ཧ་གསལ་བོ་རེད། ཡིན་ནའི་སྐབས་དེ་དུས་ཙམ་པ་ལ་དེ་དུས་རྫོགས་ཚིག་ཟེར་ཡ་དེ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་པ་དེ་སི་ཏུ་པཎ་ཆེན་གྱི་ཚིག་ནང་ལ་གསལ་བོ་ཡོད་རེད། རྩ་བའི་གི་ནང་ལོགས་ལ་སླར་བསྡུ་ཟེར་ཡ་དེ་དང་། སྨྲ་སྒོ་མཚོན་བྱ་གི་ནང་ལ་ཟླ་བསྡུ་ཟེར་གྱི་འདུག་དེང་སང་ཡོངས་གྲགས་ལ་རྫོགས་ཚིག་ཟེར་ཡ་དེ་རེད་ལབ་པ་རེད། དེ་ལབ་འོང་དུས་དེ་དུས་སྐབས་ནས་རྫོགས་ཚིག་ཟེར་ཡ་དེ་ཚིག་ཡོད་བསྡད་པ་དེ་གསལ་བོ་རེད། མ་གཏོགས་དེའི་སྔོན་ནས་སུས་ཀྱིས་བེད་སྤྱོད་བྱས་ཡོད་པ་དེ་ང་ལ་བཤད་ཡ་གང་མེད། ད་དེའི་སྔོན་སི་ཏུ་པཎ་ཆེན་གྱི་སྐབས་ནས་ཡོད་པ་དེ་གསལ་བོ་ཞེ་དྲག་རེད་པ། དེ་ཡིན་ཙང་ཨ་ནི་སྒྲ་སྡེ་དགེ་བཤེས་ཀྱི་སྐབས་ནས་ཡོད་པ་དེ་གསལ་བོ་རེད། འོ་ལ་སོགས་པ་ཟླ་བསྡུས་པའོ་ཞེས་གསུངས་སོ། དེའི་ཕྱིར་རྫོགས་ཚིག་ཅེས་ཀྱང་བྱ་སྟེ། དོན་དེ་རེ་ཞིག་རྫོགས་པར་སྟོན་པའི་ཕྱིར་རོ། ལས་ཚིག་ཁོ་རང་གསལ་བོ་འདུག་བ། སྒྲ་སྡེ་དགེ་བཤེས་ཀྱི་ཚིག་ནང་ལོགས་ལས། དེའི་ཕྱིར་རྫོགས་ཚིག་ཅེས་ཀྱང་བྱ་སྟེ། མགོ་དེ་ལ་ད་སླར་བསྡུ་བ་ནི་ཤེས་པར་བྱ་ཟེར་ས་ཀྱི་ཚིག་འགྲེལ་རྒྱག་ས་དེ་ལ་ཡེ་སླེབས་འོང་དུས། དེའི་ཕྱིར་རྫོགས་ཚིག་ཅེས་ཀྱང་བྱ་སྟེ། དོན་དེ་རེ་ཞིག་རྫོགས་པར་སྟོན་པའི་ཕྱིར་རོ། དོན་དེ་རྫོགས་པར་སྟོན་པའི་ཟེར་ལབ་རྒྱུ་ཡོད་མ་རེད། དོན་དེ་རེ་ཞིག་རྫོགས་པར་སྟོན་པའི་ཕྱིར་རོ། རེ་ཞིག་ཟེར་མཁན་དེ་ལ་གོ་རྒྱུ་ཆེན་པོ་རེད། འོ་ཡ། ད་དེ་འགྲིག་ཚར། ད་དེ་ག་རེ་སྟོན་ཡོད་རེད་ཟེར་དུས་ཙམ་པ་ལ་ཚིག་གསུམ་པོ་དེ་བྱུང་སྟངས་དེ་རེད་ད། ད་མཐའ་མ་དེ་ཡིན། མཐའ་མ་དེ་ག་རེ་ཡིན་ཟེར་ན་ཕྲད་དེ་ལ་ག་ཚོད་ཡོད་རེད། 10། ཨ་ནི་ད་ཤུགས་ལ་བསྟན་པ་དེ་ཨ་ནི་ཏོ། བྱས་ནས་11་ཡོད་རེད་བ། གོང་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ། ཕྲད་དེ་ཚོ་ཡོངས་སུ་རྫོགས་པ་དེ་རྫོགས་ཚིག་རེད་པས། རྫོགས་ཚིག་ཁོ་ན་རེད་པས་ལབ་པ་ཡིན་ན་རྫོགས་ཚིག་ཁོ་ན་མ་རེད། ག་ན་རོ་གོ་ཟེར་མཁན་དེ་ཡོད་ཚད་ཚང་མ་ལོ་ལ་འདི་སྒྲ་སྡེ་གི་ཚིག་དེ་གི་འོག་དེ་ལ་ཡོད་རེད་བ། ཞྭ་ལུ་ལོ་ཙཱ་བ་ཁྱེད་རང་དེ་འདྲའི་དཔྱད་པ་བྱེད་བསྡད་ཡ་ཆོ་ཡོད་མ་རེད། དེ་ལས་ད་རྟགས་གོ་འབྱུང་ངོ་ཟེར་ཡ་དེ་འདྲའི་ད་དེ་འོག་དེ་ལ་འདི་ན་སླར་བསྡུ་དངོས་ཡིན་པ་ལ་དོགས་པ་འདི་འདྲ་མི་དགོས་ཀྱི། དེ་བས་བྱེད་པ་པོ་ཚོང་བ་པོ། ཡིན་པར་གོ་ད་གོ། ཨ་ནི་ག་རེ་ཟེར་དགོས་རེད། བཙུན་མོ་སྤྱི་བོ་ལ་སོགས་པ་དེ་གས་དེ་ཡིན་མིན་ལ་དཔྱད་པ་བྱས་ན་ཡག་གི་རེད་ལབ་ཡོད་རེད། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་གོང་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ཆ་ཚང་ནང་ལོགས་ནས་སླེབས་ཚད་ཚང་མ་ལོ་རྫོགས་ཚིག་མ་རེད། སླེབས་ཚད་ཐམས་ཅད་ལོ་ལ་གཅིག་སླེབས་སོང་ན་རྫོགས་ཚིག་ཡིན་པའི་ཁྱབ་ངེས་གསུངས་ཡོད་རེད། ནོ་ཕོ་ཏོ་གསུམ་དེ་རེད། དཔེར་ན་ག་ན་རོ་གོ་ཟེར་མཁན་དེ་ཚང་མ་རྫོགས་ཚིག་མ་རེད་བ། ཨ་མཆོག་གོ་ལ་གོ་ཆོག་རེད། ང་ན་རོ་ངོ་ཟེར་མཁན་དེ་རྫོགས་ཚིག་རྐྱང་རྐྱང་མ་རེད་བ། གདོང་པ་ལ་ངོ་ཟེར་ཆོག་རེད། ད་ན་རོ་དོ་ཟེར་མཁན་དེ་ཡང་རྫོགས་ཚིག་མ་རེད་བ། གང་དང་དོ་ཟེར་ཡ་དེ་ལོ། ན་ན་རོ་ནོ་ཟེར་ཡ་ཆོག་རེད་བ། ད་དེ་རྫོགས་ཚིག་རེད། ནོ་བྱས། བོ། བ་ན་རོ་བོ། རྟ་ན་རོ་རྟོ། ནོར་བུ་རྟོ་གསུམ་དེ་ད་མི་གི་མིང་དེ་འདྲ་ད་ཡོང་ཆོག་རེད་བ། ནོར་ནོར་ཟེར་ཡ་འདྲ་བོ་དེ་འདྲ་ཡོང་ཆོག་རེད་མ་གཏོགས། སྤྱིར་བཏང་གི་བྱས་པ་ཡིན་ན་ནོར་བུ་རྟོ་གསུམ་དེ་རྫོགས་ཚིག་ཁོ་ན་རེད་མ་གཏོགས་ཨ་ནི་ཡོང་མ་རེད། གཞན་ཐམས་ཅད་ལོ་བྱ་ཚིག་འདྲ་བོ་མིང་ཚིག་འདྲ་བོ་དེ་འདྲ་ཡོང་ཆོག་རེད། དཔེར་ན་གོ་ཟེར་ཨ་མཆོག་གོ་བ་དང་ངོ་ཟེར་མཁན་དུམ་པ་ལ་གོ་བ་ནང་བཞིན་བྱས་ནས་ད་ནང་བཞིན་གྱི་སོ་ཟེར་དེ་ཚོ་ཨ་ནི་ཁ་ནང་གི་སོ་ལ་གོ་ནས་དེ་རིགས་དེ་བེད་སྤྱོད་བྱེད་ཆོག་གི་རེད། འོ་དེ་རེད། རྡོག་རྡོག་འདྲ་པོ་དེ་རེད། འོ་ཡ། དེ་འདྲ་ཡིན་ཙང་ཕལ་ཆེར་ཕལ་ཆེར་དེ་གི་ཚར་བ་བྱེད་ཀྱི་ཡིན། རེད་བ། ད་ངས་དྲི་བ་ཁ་ཤས་ཅིག་མར་ལབ་ཡོང་གི་ཡིན་འདི་རེད་བ། ད་དུས་ཚོད་རྫོགས་ཚར་ཤག་ཡ། ད་དེ་རིང་ང་ཚོ་སྦྱང་ཡས་དེ་ཡི་ནང་ལོགས་ནས་ཟེར་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ལི་ཀ་ལི་གཉིས་ཞེས་ནས་བཤད་ཡོང་དུས་ཙམ་པ་ལ། ཨ་ནི་དབྱངས་ལ་ཨ་ནི་ཨ་ལི་དང་གསལ་བྱེད་ལ་ཀ་ལི་ཞེས་བརྗོད་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། དེ་སོ་སོ་གི་ཡང་ཅིག་མར་སྦྱང་ཐུབ་ན་ཡག་པོ་འདུག་དེ་ངས་གོང་ལ་ཞུས་ཚར་བ་དེ་ཡིན། དེ་ནི་དེའི་གཞུག་གུ་དེ་ལ་ཨ་ནི་བོད་སྐད་ནང་ལ་དབྱངས་བཞི་དང་གསལ་བྱེད་30་ཟེར་ནས་ལབ་གི་འདུག་དེ་འདྲ་ཡིན་ཙང་དབྱངས་བཞི་དང་གསལ་བྱེད་30་དེ་གཏན་འབེབས་ག་འདྲ་བྱས་ནས་བྱས་པ་རེད། ཨ་ནི་རྒྱ་གར་ལ་དབྱངས་ག་ཚོད་ཡོད། གསལ་བྱེད་ག་ཚོད་ཡོད། དེའི་ནང་ལོགས་ནས་མར་བཏོན་པ་ལོག་པ་ག་ཚོད་ཡོད། མཐུག་པོ་ག་ཚོད་ཡོད། དེ་རེད། ད་དེ་རྡོག་རྡོག་འདྲ་པོ་བྱས་ནས་ལབ་ཡོང་ནས་དབྱངས་ལ་16་བོད་སྐད་ནང་ལ་བཞི། གསལ་བྱེད་ལ་34་བོད་སྐད་ནང་ལེན་པ་དེ་23། དབྱངས་ནང་ནས་ཚུར་ལེན་པ་དེ་གཅིག་24། སྟོད་ལ་ཅ་ཆ་ཇ། སྨད་ལ་ཞ་ས་ག་30་ཐམ་པ་དེ་འདུག་སེ་གཏན་འབེབས་བཟོ་རེད། དེ་རེད། སྤྱིར་བཏང་ངས་དེ་གི་སྐོར་ལ་སློབ་ཚན་ལྷོད་ལྷོད་ཅིག་བཟོ་ཡོད། ཁྱེད་རྣམ་པ་ཚོས་ཡུ་ཊུབ་ནང་ལ་འཚོལ་ན་བོད་ཀྱི་དབྱངས་གསལ་གཏན་འབེབས་གནང་ཚུལ་ཟེར་གྱི་ཡོད། བོད་ཀྱི་དབྱངས་གསལ་གཏན་འབེབས་གནང་ཚུལ་ཟེར་ནས་ལེན་དང་དེ་ནས་རེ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 ་རྒྱ་གར་གྱི་ཡི་གེ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཏྲ་ཐ་དྲ་ཌ་ཎ་དེ་ཚོ་ཚང་མ་ཡོད། དོན་དག་ང་ཚོ་འདི་ལ་རྡོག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 ་ཞུ་དགོས་ཡོད་དེ་ཡོང་མི་འདུག་ཨ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ནི་ཀ་ལི་གསལ་བྱེད་ཨ་ནི་ག་ཟེར་དགོས་རེད། ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་བའི་སྐབས་དེ་ལ་ཡིན་ན་དབྱངས་དེ་ལ་བཞི་ཁས་ལེན་མཁན་དང་དབྱངས་ལྔ་ཁས་ལེན་མཁན་དེ་འདྲ་ཡོད་རེད་པ། དབྱངས་ལྔ་ཁས་ལེན་མཁན་གྱི་མཁས་པ་སུ་དང་སུ་ཡོད། དེ་དག་གི་དགོངས་པ་གང་ཡིན། རང་ལུགས་ལ་དབྱངས་བཞི་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་ཡིན། དེ་གས་དེ་གཅིག་བྱས། དེ་རེད་པ། དེའི་གཞུག་གུ་དེ་ལ་ད་སུམ་ཅུ་པའི་གི་ནང་ལོགས་ལ་ཡང་འཇུག་གི་རྣམ་གཞག་དེ་གས་དེ་གསལ་སྟོན་གནང་མེད་པ་དེ་གི་ད་དེ་དཔྱད་པ་མང་པོ་བྱས་བསྡད་ན་དུས་ཚོད་རྫོགས་འགྲོ་རེད་པ། གསལ་བྱེད་གནང་མེད་པ་དེ་གི་སྐྱོན་ག་རེ་ག་རེ་ལྷག་གི་ཡོད་རེད། དེ་གས་དེ་གཅིག་བྱས། དེ་ནས་སུམ་ཅུ་པའི་གཞུང་དེ་ད་མ་དེ་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་མར་གཏན་འབེབས་བཟོ་འོང་དུས་ཙམ་པ་ལ་ས་བཅད་མི་འདྲ་བ་གཉིས་དེ་ག་རེ་རེད། ད་ས་བཅད་མི་འདྲ་བ་གཉིས་དེ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་མཁན་དེ་ཡིན་པ། དེ་གཉིས་དེ་བྱས། དེ་གཉིས་ཀྱི་ས་བཅད་ཀྱི་ཐོག་ནས་གོ་བ་ག་རེ་སྤྲད་ཀྱི་ཡོད་རེད། ཚིག་ཕྲད་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་ཕྲད་ག་རེ་ག་རེ་བསྟན་གྱི་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་ཡ་དེ་གི་ནང་ལ་ག་རེ་ག་རེ་བསྟན་གྱི་རེད། དེ་ཅིག་ཤེས་དགོས་རེད། དེ་ནས་རྫོགས་ཚིག་སྒང་ལ་སླེབས་ཡོང་རེད། སླར་བསྡུ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་སླར་བསྡུ་ཟེར་ཡ་དེ་གི་དོན་དག་ཟླ་སྡུད་ཟེར་ཡ་དེ་གི་དོན་དག་རྫོགས་ཚིག་ཟེར་མཁན་དེ་གི་དོན་དག་དེ་ཤེས་དགོས་རེད། དེ་ཚོ་ཡོངས་གྲགས་ཡིན་ཙང་ཚང་མས་ཤེས་ཀྱི་རེད། དེ་རེད། དེ་ནས་དེ་ཤེས་ཡོང་དུས་ཙམ་པ་ལ་སླར་བསྡུ་དང་ཟླ་སྡུད་དང་རྫོགས་ཚིག་ཟེར་མཁན་དེ་གི་མིང་ཚིག་དེ་ག་འདྲས་བྱས་ནས་བྱུང་རེད། སུ་གི་ག་བ་ག་ནས་ག་འདྲས་བྱས་ནས་བྱུང་རེད། འོ་དེ་ཅིག་ཤེས་དགོས་རེད། དེ་བྱས། དེའི་གཞུག་གུ་དེ་ལ་སླར་བསྡུ་དེ་རྣམ་དབྱེ་དང་པོ་དང་འབྲེལ་བའི་ཐོག་ནས་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད། སྒྲ་སྡེ་གི་རང་ལུགས་ལ་རྣམ་དབྱེ་དང་པོ། སྒྲ་སྡེ་རང་ལུགས་གཅིག་པོ་ཅིག་མ་རེད། ཞྭ་ལུ་ལོ་ཙཱ་བ་དང་རཏྣ་གླིང་པཎ་ཆེན་གྱིས་ཕལ་ཆེར་དེ་ལབ་བཞག་བསམ་སོང་། རྣམ་དབྱེ་དང་པོ་དང་འབྲེལ་བའི་ཐོག་ནས་གསུངས་ཡོད་རེད། རྣམ་དབྱེ་དང་པོ་དང་འབྲེལ་ནས་གསུང་དགོས་ཡ་རྒྱུ་མཚན་ག་རེ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཞྭ་ལུ་ལོ་ཙཱ་བ་གིས་བྱའོ་སྙམ་ནས་ཡོད་དོ་ཞེས། བྱའོ་སྙམ་ཞེས་པ་དེ་རྫོགས་ཚིག་མ་རེད་ལབ་ཡོད་རེད། རྫོགས་ཚིག་མ་རེད་ཟེར་ཡ་གི་ཨ་ནི་བསམ་བློ་ག་བ་ལ་བཏང་རེད། རང་ལུགས་ཀྱི་དེ་ལ་བཀག་ཡོང་དུས་ཙམ་པ་ལ་བཀག་སྟངས་འདྲ་པོ་དེ་ག་འདྲས་བྱས་ནས་ཡང་བཀག་ཡོད་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ཡང་རྫོགས་ཚིག་གི་ཕྲད་དེ་ནི་11་ཡོད་པ་དེ་གའི་དེ་གི་ནང་ལོགས་ལ་བོད་ཀྱི་རྫོགས་ཚིག་ཁོ་ན་ལ་མ་ཡིན་པ་གཞན་དང་གཞན་དག་ལ་འཇུག་ས་ག་ཚོད་ཡོད་རེད། རྫོགས་ཚིག་ཁོ་ན་ཡིན་པ་དེ་ལ་ག་ཚོད་ཡོད་རེད། རྫོགས་ཚིག་ཁོ་ན་ཡིན་པ་དེ་ལ་གསུམ་རེད། ནོ་བོ་ཏོ་གསུམ་དེ་རེད། རེད་བ། འོ་དེ་འདྲས་ཅིག་རེད་ཟེར་ནས། ད་དེ་རིང་ང་ཚོ་ད་མགོ་གི་ཡི་གེའི་རྣམ་གཞག་དང་རྫོགས་ཚིག་དེ་གའི་དེ་ཕྱིན་ཚར་བ་བྱས། འོ་དེ་འདྲས་ཅིག་གི་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ།